ཨ་ནི་ང་ཚོ་ཁ་སང་ད་སྐྱབས་འགྲོ་སེམས་སྐྱབས་འགྲོ་སྒོམ་རྒྱུ་བྱས། ཐེངས་དང་པོ་དེ་སྐར་མ་1་གི་རིང་ལ་སྐྱབས་འགྲོ་སྒོམ་རྒྱུ་བྱས། འདི་བྱས། ད་དེ་ནས་སྐར་མ་1་བྱས། དེ་ནས་ང་རང་ཚོ་སེམས་བསྐྱེད་སྒོམ་རྒྱུ་བྱས། ཐེག་པ་ཆེན་པོའི་སེམས་བསྐྱེད་དེ། ད་དེ་ནས་བྱས། དེ་ནས་ང་ཚོ། སྔོན་འགྲོའི་སོང་ན་རྒྱུན་ཆགས་གསུམ་པ། ད་ང་རང་ཚོ་ཆོས་ཉན་བཤད་ག་འདྲས་ཅིག་བྱས་པ་ཡིན་ན་ཡང་། ཨ་ནི་སྣོད་ཀྱི་སྐྱོན་གསུམ་དང་བྲལ་བའི་སྒོ་ནས་ཨ་ནི་ཆོས་ཉན་བཤད་བྱེད་དགོས་ཀྱི་ཡོད་རེད། བྱས་ཙང་ཆོས་ཉན་བཤད། དེ་ནས་སྣོད་ཀྱི་སྐྱོན་གསུམ་དེ་ག་རེ་རེད་ཟེར་ན། ཨ་ནི་སྣོད་ཀྱི་སྣོད་ཨ་ནི་ཁ་སྦུབ་པ་མ་ཡིན་པ། ཨ་ནི་སྣོད་དྲི་མ་ཅན་མ་ཡིན་པ། སྣོད་ཞབས་རྡོལ་བ་མ་ཡིན་པ། ད་དེ་རེད། སྣོད་ཁ་སྦུབ་པ་མ་ཡིན་པ། སྣོད་ཞབས་རྡོལ་བ་མ་ཡིན་པ། སྣོད་དྲི་མ་ཅན་མ་ཡིན་པ། དེ་ནས་སྣོད་ཁ་སྦུབ་པ་མ་ཡིན་པ་ཟེར་དུས་ང་རང་ཚོ་གི་ད་ཅིག་ཟས་ཟ་ས་ཡིན་ན་རེད། ཆུ་འཐུང་ས་ཡིན་ན་རེད། སྣོད་དེ་ཁ་སྦུབ་བཞག་པ་ཡིན་ན། དེ་ནང་ལ་ཡ་ཟས་དང་སྣོད་ག་འདྲས་ཅིག་བླུགས་པ་ཡིན་ན་ཁོ་དེ་ནང་ལ་ཆུད་མ་རེད་བ། ཁོ་བླུགས་ས་ཡོད་མ་རེད་བ། འོ་ད་དེ་ནང་བཞིན་བྱས་བྱས་ང་རང་ཚོ་དེ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ཆོས་ཉན་པ་དེ་ཡང་ཨ་ནི་ག་རེ་ཟེར་དགོས་རེད། ཆོས་ད་མ་བཤད་པའི་སྐབས་སུ་ཨ་ནི་ཆོས་ཨ་ནི་མ་ཉན་པ་ལྟར་སེམས། ཆོས་ད་བསམ་བློ་ཆོས་དེ་མ་ཉན་པ་བྱས་ཨ་ནི་ང་རང་ཚོ་གཉིད་ཁུག་པ་ལ་སོགས་པ་དང་ཨ་ནི་སྐད་ཆ་བཤད་བསྡད་པ་དེ་འདྲའི་འདྲ་པོ་ཅིག་བྱས་པ་ཡིན་པ་ཡིན་ན་ཨ་ནི་ཁོ་སྣོད་ཁ་སྦུབ་པ་འདྲ་པོ་ཅིག་ཟེར་བ་རེད་པ། ད་འོ་དེ་འདྲའི་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ད་སྣོད་ཁ་སྦུབ་པ་བྱས། སྣོད་ཞབས་རྡོལ་བ་མ་ཡིན་པ་ཟེར་དུས་ད། ད་ལྟ་འདི་ནང་བཞིན་སྣོད་ཞབས་རྡོལ་བ་མ་ཡིན་པ་ཟེར་དུས་ད་ཆོས་ཉན་པའི་སྐབས་སུ་ཉན་ན་ཡང་ཨ་ནི་ག་རེ་རེད་ཟེར་ན། ག་རེ་ཆོས་ཉན་པའི་སྐབས་སུ་ད་ཅིག་སོ་སོ་གི་བསམ་བློ་བཏང་ནས་ཉན་བསྡད་པ་ཡིན་པ་ཡིན་ན་ཡང་སེམས་ཅིག་ད་ཉན་བསྡད་པ་ཡིན་ན་ཡང་ཨ་ནི་ཅིག་ག་རེ་ཟེར་བ་རེད། ཉན་པ་ཡིན་ན་ཡང་ད་ཁོ་ཡང་ནས་ཡང་དུ་མ་བརྗེད་པར་དྲན་ཤེས་བསྟེན་དགོས་རེད། འདི་གི་དོན་དག་དེ་ཕར་ཕྱིན་ཚར་བའི་རྗེས་ལ་བསམ་བློ་བཏང་དགོས་རེད། དེ་བསམ་བློ་མ་བཏང་བ་ཡིན་ན་ཨ་ནི་ཁོ་སྣོད་ཞབས་རྡོལ་བ་མ་ཡིན། ཞབས་རྡོལ་བ་ཟེར་ཡ་དེ་འདྲ་པོ་ཆགས་དགོས་རེད། ག་རེ་ཟེར་ན་ཆོས་ཉན་པའི་སྐབས་སུ་ཉན། ཨ་ནི་ཤར་ལ་ཕར་ཕྱིན་ཚར་བའི་རྗེས་ལ་ཡང་ཨ་ནི་ཁོ་དེ་ཨ་ནི་ཚིག་གི་དོན་དེ་ཚོ་མར་བརྗེད་བཅུག་བཞག་ན་ཨ་ནི་ཁོ་སྣོད་ཞབས་རྡོལ་བ། སྣོད་ཞབས་རྡོལ་བ་ཟེར་དུས། སྣོད་ནང་ལ་ཡ་སྣོད་ཀྱི་ནང་ལོགས་ཨི་ཁུང་ཕིག་ཡོད་ན་ཁོ་ལ་ཡ་ཆུ་དང་སྣོད་ག་རེ་ཟེར་དགོས་རེད། ང་ཚོ་ཟས་དང་བཅུད་དང་ག་རེ་བླུགས་པ་ཡིན་ན་ཁོ་གང་ལ་མར་བླུག་གི་བླུག་གི་བར་ལ་མར་འཛག་གི་འཛག་གི་བྱས་ན་ཁོ་དེ་ཨ་ནི་ང་ཚོ་སྣོད་དེ་ཚིམ་ཚང་བ་ཅིག་ཆགས་ཀྱི་ཡོད་མ་རེད། འོ་དེ་ནང་བཞིན་བྱས་རྗེས་ཨ་ནི་ང་རང་ཚོ་གང་དེ་ནང་ལ་ཡ་ང་རང་ཚོ་དེའི་གནས་སྐབས་སུ་སྦྱངས་པ་དེ་ཉིད་ཨ་ནི་ཡང་ནས་ཡང་དུ་དྲན་ཤེས་བསྟེན་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། དེ་སྣོད་ཞབས་རྡོལ་བ་མ་ཡིན་པ་ཆེན་པོ་རེད། ད་སྣོད་དྲི་མ་ཅན་མ་ཡིན་པ། སྣོད་དྲི་མ་ཅན་ཟེར་དུས་ང་རང་ཚོ་སྣོད་འདི་རྒྱན་ཆ་བཏགས་གསེར་དང་དངུལ་གྱིས་བཟོས་བཞག་རྒྱུ་གི་སོ་སོ་གི་སྣོད་འདྲ་པོ་ཅིག་ཡིན་ན་ཁ་ལག་ཟ་ས་ཡིན་ནའི་རེད། ཇ་འཐུང་ས་ཡིན་ནའི་རེད། ད་དེ་འདྲའི་ག་འདྲ་ཞིག་ཡིན་པ་ཡིན་ན་ཡང་དེ་འདྲའི་གི་སྣོད་འདི་ཨ་ནི་དཔེ་གཙང་མ་ཞེ་པོ་ཅིག་ཡོད་ན་དེའི་ནང་ལོགས་ལ་ཨ་ནི་སྣོད་བཙོག་པ་ཅིག་བླུགས་པ་ཡིན་ན། ད་ཅིག་བཅུད་བཙོག་པ་ཅིག་ཡོད་པ་ཡིན་ན་ད་ཁ་ལག་རྙིང་པ་འདྲ་པོ་དང་ཁ་ལག་ལུས་ཚར་ཡོད་དེ་འདྲས་དང་ཨ་ནི་ཅིག་དྲི་མ་ངན་པ་བཙོག་པ་དེ་འདྲས་ཅིག་ཡོད་པ་ཡིན་ན་ཨ་ནི་ང་ཚོ་དེ་སྣོད་དེ་ཕྱི་ལོགས་ཀྱི་ག་རེ་ཟེར་རེད། སྣོད་དེ་ག་འདྲས་ཅིག་རྩ་ཆེན་པོ་དང་མིང་ཆེན་པོ་ག་འདྲས་ཅིག་ཡིན་པ་ཡིན་ན་ཡང་དེ་ནང་ལ་ང་རང་ཚོ་སྣོད་དེ་མཚན་ཉིད་ཚང་ཐུབ་ཡོད་མ་རེད། སྣོད་དེ་གིས་ཨ་ནི་ང་རང་ཚོ་ལ་ཕན་ཐོགས་ཐུབ་ཡོད་མ་རེད། དེ་དང་འདྲ་བར་བྱས་བྱས། ཨ་ནི་ང་རང་ཚོ་ད་ལྟ་ཆོས་ཉན་བཤད་ག་འདྲས་ཅིག་བྱས་པ་ཡིན་ན་ཡང་རོ། ཚིག་བློ་སྦྱོང་གི་ཆོས་ཚིགས་བཅད་གཅིག་ཙམ་ཡང་མིན་ན་ཆོས་ཚིག་གཅིག་ཙམ་ཅིག་མ་གཏོགས་ཉན་གྱི་མེད་པ་ཡིན་ན་ཡང་དེ་འདྲའི་ཉན་པའི་སྐབས་སུ་ཨ་ནི་ཀུན་སློང་རྣམ་པར་དག་པ་མཐའ་ཡས་པ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཉན་གྱི་ཡིན་བསམ་པ་ཡིན་ན་ད་དེ་ཨ་ནི་ག་རེ་ཆགས་འགྲོ་གི་རེད་ཟེར་ན་སྣོད་དྲི་མ་ཅན་མ་ཡིན་པ་ཟེར་བ་རེད། སྣོད་དྲི་མ་ཅན་ཟེར་ཡ་དེ་སྣོད་ཁོ་རང་ཨ་ནི་དཔེ་མཚན་ཉིད་ཚང་བ་ཞེ་པོ་ཅིག་ཡག་པོ་ཡོད་པ་ཡིན་ན་ནང་ལོགས་བཅུད་དེ་ཨ་ནི་མཚན་ཉིད་མ་ཚང་བ་ག་རེ་ཟེར་དགོས་རེད། བཙོག་པ་དྲི་མ་ངན་པ་ཅིག་ཡོད་པ་ཡིན་ན་ཨ་དེ་ང་ཚོ་ལ་ཡ་སྣོད་དེ་བེད་སྤྱོད་བཏང་ཐུབ་མ་རེད་པ། ཕན་ཐོགས་མ་རེད་པ། འོ་དེ་དང་འདྲ་བ་གི་ཀུན་སློང་རྣམ་པར་དག་པ་ཅིག་བྱང་ཆུབ་སེམས་ཀྱིས་ཟིན་པའི་གི་ཀུན་སློང་རྣམ་པར་དག་པ་ཅིག་འཁྱེར་བ་ཡིན་ན་ཨ་ནི་ང་རང་ཚོ་གང་ཆོས་ཉན་པ་དེ་གིས་ཨ་ནི་ཕན་ཐོགས་ཆེན་པོ་ཡོང་གི་རེད། འོ་དེ་རེད། དེ་ཡིན་དུས་ད་ང་རང་ཚོ་ནང་ནས་སྣོད་འདི་སྣོད་ཀྱི་སྐྱོན་གསུམ་གྱི་ནང་ལོགས་ནས་སྣོད་ཁ་སྦུབ་པ་ཟེར་ཡ་དེ་དཔེར་ན་སྣོད་ཁ་སྦུབ་པ་ཟེར་ཡ་འདྲ་བོ་དེ་དཔེར་ན་ད་ཅིག་གཉིད་ཁུག་བསྡད་པ་དང་ཨ་ནི་སྐད་ཆ་བཤད་བསྡད་པ་དང་ད་དེ་འདྲའི་འདྲ་བོ་ཅིག་བྱས་པ་ཡིན་ན་ཁོ་དེ་འདྲའི་ད་ང་རང་ཚོ་ལ་ཁེ་ཡོད་མ་རེད། ཡིན་ན་ཡང་ཉན་པའི་སྐབས་སུ་ང་རང་ཚོ་སེམས་དེ་རྣམ་གཡེང་གི་དབང་དུ་མ་སོང་བ་ཅིག་འོ་ད་དེ་དཔེ་མི་སྲིད་པའི་གལ་ཆེ་བ་རེད། སེམས་རྣམ་གཡེང་གི་དབང་དུ་སོང་བ་ཡིན་ན། ཨ་ནི་ཁོ་ག་རེ་ཆགས་འགྲོ་གི་རེད་ཟེར་ན། ཨ་ནི་ཅིག་ང་རང་ཚོ་ཆོས་ཀྱི་ཚིག་འདི་ཏག་ཏག་ཅིག་མ་གི་གནད་ལ་འཁེལ་བ་ཅིག་ཡོང་ཐུབ་ཀྱི་ཡོད་མ་རེད། དཔེར་ན་ང་རང་ཚོ་འདྲ་པོ་ཅིག་ཡིན་ན་ལམ་ཁ་ལ་འགྲོ་བའི་སྐབས་སུ་སེམས་གཡེངས་པ་ཡིན་ན། ཨ་ནི་ལམ་ཁ་ལ་ཡ་ཅིག་མོ་ཊ་གཞུ་ཡ་ལ་སོགས་པ་དང་། རིལ་འགྲོ་ཡ་ལམ་ཁ་ལ། ཨ་ནི་རྡོ་དེ་འདྲའི་སྒང་ལ་ཐོག་མེད་པ་རིལ་འགྲོ་ཡ་ལ་སོགས་པ་དང་། ཨ་ནི་ང་ཚོ་ཁ་པར་རྩེ་གི་རྩེ་གི་རྩེ་གི་འགྲོ་ན། ད་ང་རང་ཚོ་དེང་སང་ཀ་རྩེ་གི་རྩེ་གི་འགྲོ་ན་མོ་ཊའི་རྡུང་ཁ་རྒྱབ་པ་ལ་སོགས་པ། ད་དེ་ཚོ་སྒང་ག་ཨ་ནི་འདི་འདྲ་པོ་ཅིག་ཆགས་ཡོད་རེད། འོ་དེ་རེད། ད་དེ་ཡིན་དུས་གང་ང་རང་ཚོ་ད་ད་རིང་གི་དེའི་སྐབས་སུ་ལ་ཡང་ཨ་ནི་ཅིག་སྣོད་ཀྱི་སྐྱོན་གསུམ་དང་ལྡན་པའི་སྒོ་ནས་ཨ་ནི་ཆོས་ཉན་པ་ཡིད་ཆེས་བྱེད་པ་དེ་ཡང་མཐའ་ཡས་པའི་མ་གྱུར་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཡིན་གྱི་ཡོད་བསམ་པ་དེ་འདྲ་ཅིག་གི་ཐོག་ནས་ཨ་ནི་གསན་རོགས་གྱིས། ད་ང་རང་ཚོ་གཞུང་མར་འགོ་བཙུགས་པ་ཡིན། འོ་དེ་རེད། ད་དེ་ནས་ཁ་སང་ང་ཚོ་ཅིག་གཞུང་འདི་ལྷག་བསྡད་ཡ་ཅིག་ལ། བཤེས་སྤྲིང་ནང་ལ་ཡང་། རྒྱ་མཚོར་ཆེས་གཡེངས་གཉའ་ཤིང་འབུག་པ་དང་། རུས་སྦལ་ཕྱེད་པ་ལས་ཀྱང་དུད་འགྲོ་ལས། མི་ཉིད་ཆེས་ཐོབ་དཀའ་བའི་མི་དབང་གིས། དམ་ཆོས་སྤྱད་པས་བདེ་འབྲས་མཆིས་པར་མཛོད་ཟེར། འོ་ད་དེ་ལ་ཡང་ང་ཚོ་གཞུང་འདི་ལྷག་ཡོད་ས་རེད། དེ་ཡིན་དུས་འདི་ག་རེ་རེད་ཟེར་ན། དལ་འབྱོར་རྙེད་དཀའ་བ། དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བ། བཅུ་ཚང་བའི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་དེ་རྙེད་དཀའ་བ་བསྟན་གྱི་ཡོད་རེད། ད་འདི་ནི་ག་རེ་བསྟན་དགོས་རེད་ཟེར་ན། དེ་ལ་ཡང་ནི་རྒྱ་མཚོར་ཆེས་གཡེངས་གཉའ་ཤིང་འབུག་པ་དང་ཟེར་ཡ་དེ་གཞུང་འདི་ལ་ཡང་འགྲེལ་བ་རྒྱག་སྟངས་ལ་མི་འདྲ་བ་གཉིས་འདྲ་ཅིག་ཡོད་རེད། དཔེར་ན་འགྲེལ་བ་རྒྱག་སྟངས་དང་པོ་དེ་དབང་དུ་བྱས་པ་ཡིན་ན། རྒྱ་མཚོར་ཆེས་གཡེངས་གཉའ་ཤིང་འབུག་པ་དང་། རུས་སྦལ་ཕྱེད་པ་ལས་ཀྱང་། རུས་སྦལ་ཕྱེད་པ་ཟེར་བའི་རུས་སྦལ་དེ་རུས་སྦལ་ལོང་བ་བྱས། མིག་མཐོང་ཡ་མེད་རུས་སྦལ་ལོང་བ་བྱས། དེ་འདྲའི་རུས་སྦལ་ལོང་བ་བྱས། རྒྱ་མཚོར་ཆེས་གཡེངས་ཟེར་དུས་མཐའ་ཡས་རྒྱ་མཚོ་ཆེན་པོ་དེ་འཁོར་བ་འདྲ་པོ་ཡོད་ཙང་། གཉའ་ཤིང་འབུག་པ་དང་ཟེར་དུས་གསེར་གྱི་གཉའ་ཤིང་། གསེར་གྱི་གཉའ་ཤིང་ཨ་ནི་འབུག་པ་དེ་འདྲའི་ད་སྐྱི་ཁུང་ཡོད་ཡོད་རྒྱུ་དེ་འདྲའི་ད་ནམ་རྒྱུན་གཉའ་ཤིང་འབུག་པ་ཟེར་ཡ་དེ་སྒོ་རྒྱབ་ཡ་གི་ང་ཚོ་ཡིན་ན་ད་ཁ་ལ་དགོན་པ་ཁག་ལ་སྒོ་རྒྱབ་དུས་སྒོ་དེ་འདུག་སེ་མར་རྒྱབ་དུས་རྒྱབ་ལོགས་ལ་འདུག་སེ་བྱས་ནས་ཤིང་གཅིག་འོ་དེ་འདྲའི་འདྲ་པོ་ཅིག་གཉའ་ཤིང་། འོ་དེ་འདྲའི་འདྲ་པོ་ཅིག་ཨ་ནི་ཡང་གཉའ་ཤིང་ཟེར་ན་ཡང་ཁ་ཤས་ཀྱིས་གཉའ་ཤིང་ཟེར་དུས་ཡང་ང་རང་ཚོ་ཞིང་ཁ་རྨོ་ཡོང་དུས་ང་རང་ཚོ་གི་དེ་ལ་ཡ་བ་ཕྱུགས་དང་གླང་གོག་གི་སྒང་ལ་གཉའ་ཤིང་ཡོད་རེད་བ། འོ་ད་དེ་འདྲའི་ཅིག་ལ་ཡང་གོ་ངེས་ཅི་ཡང་ཡོད་ས་རེད། ཡོད་རེད། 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 འོ་ད་དེ་ཡིན་དུས་དེ་འདྲའི་གི་གཉའ་ཤིང་དེ། དེ་འདྲའི་གཉའ་ཤིང་དེ་ཨ་ནི་གསེར་གྱི་གཉའ་ཤིང་དེ་ཨ་ནི་འདི་ཨ་ནི་མཐའ་ཡས་རྒྱ་མཚོའི་སྒང་ལ་ཡ་ཐོན་ཡ་དེ་དཔེ་ཤིན་ཏུ་དཀོན་པོ་རེད། སྲིད་མཐའ་ཙམ། ད་རུས་སྦལ་ལོང་བ་དེ་རྒྱ་མཚོའི་ནང་ལ་གནས་གནས་པ་རེད་བ། བྱས་ཙང་རུས་སྦལ་ལོང་བ་དེ་ང་རང་ཚོ་འདྲ་པོ་ཅིག་བྱས། ང་ཚོ་ཁམས་གསུམ་འཁོར་བའི་ནང་ལ་ཡ་དུས་རྟག་ཏུ་གནས་གནས་པ་ཡིན་ན་ཡང་། ཨ་ནི་གསེར་གྱི་གཉའ་ཤིང་དེ་རྒྱ་མཚོའི་སྒང་ལ་ཡ་ཨ་ནི་ཐོན་ཡ་དེ་དཀོན་པོ་ཡིན་པ་ནང་བཞིན། ཨ་ནི་རེད་བ། དཔེར་ན་དཀོན་པོ་ཡིན་པ། རུས་སྦལ་ལོང་བ་དེ་རྒྱ་མཚོའི་ནང་ལ་གཏན་དུ་གནས་པ་ནང་བཞིན་ང་རང་ཚོ་ཁམས་གསུམ་འཁོར་བའི་ནང་ལ་གཏན་དུ་གནས་གནས་པ་རེད། ད་དང་པོ་དུས་སུ་ཉུང་ཉུང་ཡོད་ཡོད་འགྲོ་ཤག་ད་དེ་ཡིན་དུས་ད་འདི་བྱས། ད་ང་རང་ཚོ་ཨ་ནི་ག་རེ་རེད་ཟེར་ན། ང་རང་ཚོ་ད་དཔེར་ན་ཁམས་གསུམ་འཁོར་བའི་ནང་ལ་ཡ་གནས་པ་ནང་བཞིན་བྱས་རྗེས། ད་དཔེར་ན་ཁམས་གསུམ་འཁོར་བའི་ནང་ལ་གནས་པ་ནང་བཞིན་བྱས། ཨ་ནི་གནས་པ་ནང་བཞིན་ཨ་ནི་རུས་སྦལ་དེ་ཡང་ཨ་ནི་ལོང་བ་དེ་ཡང་རྒྱ་མཚོའི་ནང་ལ་གནས་གནས་པ་བྱས། ད་དེ་གནས་པ་ན་གནས་པ་ཡིན་ན་ཡང་ཨ་ནི་ང་རང་ཚོ་དེ་ཁམས་གསུམ་འཁོར་བའི་ནང་ལོགས་ནས་དུད་འགྲོ་གི་སྐྱེ་བ་ལེན་པ། མི་ཡི་སྐྱེ་བ་ལེན་པ་དེ་ཤིན་ཏུ་དཀའ་པོ་ཡོད་པ་དེ་ག་རེ་དང་འདྲ་བ་རེད་ཟེར་ན། གསེར་གྱི་གཉའ་ཤིང་དེ་རྒྱ་མཚོའི་སྒང་ལ་ཐོན་ཡ་དེ་ཤིན་ཏུ་དཀའ་པོ་རེད། བྱས་ཙང་རྒྱ་མཚོའི་སྒང་ལ་ཡང་ཨ་ནི་ཐོན་པ་དེ་གསེར་གྱི་གཉའ་ཤིང་དེ་རྒྱ་མཚོའི་སྒང་ལ་ཐོན་པ་དེ་ཤིན་ཏུ་དཀོན་པོ་རེད། འོ་ད་འདི་དང་འདྲ་བར་ང་རང་ཚོ་གི་ཨ་ནི་དུད་འགྲོའི་གི་སྐྱེ་བ་ལེན་ཡ་དེ་ཤིན་ཏུ་དཀོན་པོ་རེད། འོ་ད་འདི་ཆགས་པ་ཟེར། འོ་དེ་རེད། ད་འདི་ཡིན་དུས་འདི་དང་འདུག་སེ་སྦྱར་ནས་ད་ང་རང་ཚོ་མི་ཡི་སྐྱེ་བ་ལེན་པ་དེ་ཤིན་ཏུ་དཀའ་ལས་ཁག་པོ་རེད། འདུག་སེ་གསུངས་པ་གཅིག་བྱས། ད་དེ་མ་ཚད་ང་རང་ཚོ་ཨ་ནི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ། གསེར་གྱི་གཉའ་ཤིང་གིས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་གི་དལ་འབྱོར་གྱི་མི་ལུས་ལེན་པ་ཆགས། ད་ཁམས་གསུམ་འཁོར་བའི་ནང་ལ་ཡང་ཨ་ནི་གནས་པ་འདི་ཡང་ད་འདི་ཡང་འདྲ་བོ་བྱས་ན་ཅིག་ག་ཟེར་ན། ཁམས་གསུམ་འཁོར་བའི་ནང་ལ་ང་ཚོ་གནས་གནས་པ་རེད་བ། མཐའ་ཡས་རྒྱ་མཚོ་འདི་ཁམས་གསུམ་འཁོར་བ་ནང་ལ་བཞག་རྒྱ་མཚོའི་ནང་ནས་རྒྱ་མཚོའི་སྟེང་ལ་ཡང་གསེར་གྱི་གཉའ་ཤིང་འདི་འབིགས་པ་དང་རུས་སྦལ་ལོང་བ་འདི་ཡང་སྒང་ལ་ཡང་ཐོན་པ་དེ་གཉིས་དུས་གཅིག་ཏུ་མཉམ་དུ་འཛོམས་ཡ་དེ་བས་ཀྱང་ཤིན་ཏུ་དཀའ་ལས་ཁག་པོ་རེད། དེ་ཡིན་དུས་ང་རང་ཚོ་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་དེ་བས་ཀྱང་ཤིན་ཏུ་དཀོན་པོ་རེད། འོ་དེ་རེད། ད་ང་རང་ཚོ་ཁ་སང་དྲི་བ་འདྲ་བོ་ཅིག་ཡིན་ན། ད་མི་ཡི་ལུས་རྟེན་འདི་ཤིན་ཏུ་དཀོན་པོ་ཡིན་པ་དང་། དལ་འབྱོར་གྱི་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་མི་ལུས་རིན་པོ་ཆེ་འདི་ཤིན་ཏུ་དཀོན་པོ་ཡིན་པ་འདི་ང་རང་ཚོ་སེམས་ནང་ལ་ནི་འཆར་ཡག་གི་དཀའ་ལས་ཁག་པོ་འདུག་ཨ། ག་རེ་རེད་ཟེར་ན། ང་རང་ཚོ་ག་པར་ཕྱིན་པ་ཡིན་ནའི་རེ་རེ་ནི་ག་རེ་ཟ། ང་རང་ཚོ་ཨ་ནི་ག་རེ་ཟེར་དགོས་རེད། ག་ ག་པར་ཕྱིན་པ་ཡིན་ནའི་མི་མི་ཡིན་དེ་ངེས་འདྲ་བོ་ཅིག་རྐྱང་རྐྱང་རེད་བ། སྨན་ཁང་ལ་ཕྱིན་ན་མི་ཚང་མ་ན་དེ་ངེས་འདྲ་བོ་ཅིག་ད་དེ་ནས་སློབ་གྲྭ་ལ་ཕྱིན་ན་སློབ་གྲྭའི་སློབ་སྦྱོང་བྱ་གི་ཡོད་པ་འདྲ་བོ་ཅིག་ད་གང་ལྟར་ཡང་གནམ་ཐང་ལ་ཕྱིན་པ་ཡིན་ན་མི་ཚང་མ་གནམ་གྲུའི་ནང་འགྲོ་བསྡད་མཁན་རེད། ཨ་ནི་ཇེ་ཡུན་ནང་ལ་ཊེན་ནང་ཕྱིན་པ་ཡིན་ན་མི་ཚང་མ་ཇེ་ཡུན་ནང་འགྲོ་བསྡད་མཁན་རེད། ཡང་ཀའོ་ཐེ་ལ་ཕྱིན་པ་ཡིན་ན་མི་ཚང་མ་ཀའོ་ཐེ་ལ་འགྲོ་བསྡད་མཁན་རེད། ད་ཚང་མ་དེ་ང་ཚོ་དེ་འདྲ་དཔེ་མི་སྦེལ་ཀོབ་མི་སྦེལ་པོ་ཞེ་པོ་འདྲ་བོ་ཅིག་སྣང་བ་ཤར་གྱི་འདུག་ཨ། ད་འདི་གཅིག་རྒྱུ་མཚན་ག་རེ་མཐོང་གི་ཡོད་རེད་ཟེར་ན། ང་ཚོ་དེ་ལྟ་བུ་མཐོང་ཡ་དེ་གཅིག་རྣམ་རྟོག་གིས་ཕྱིན་དགོས་པ་རེད། དང་པོ་དེ། སོ། རྣམ་རྟོག་གིས་ཨ་ནི་དཔེ་གཅིག་འདི་འདྲ་འདྲ་བོ་ཅིག་མཐོང་གི་ཡོད་རེད། དཔེར་ན་ང་རང་ཚོ་རྣམ་རྟོག་འདི་གིས་ག་རེ་ཡོང་གི་ཡོད་རེད་ཟེར་ན། དཔེར་ན་ང་རང་ཚོ་ཐེ་ཝན་ལུང་པ་ལ་ཆ་བཞག་པ་ཡིན་ན། སྨན་ཁང་ལ་ཕྱིན་དུས་མི་ཚང་མ་ན་བསྡད་མཁན་འདྲ་བོ་ཅིག་མཐོང་གི་རེད། མི་ཚང་མ་ན་བསྡད་ཡོད་མ་རེད། ཡིན་ནའི་མི་ཚང་མས་ན་བསྡད་མཁན་འདྲ་བོ་ཅིག་མཐོང་བསྡད་ཀྱི་ཡོད་རེད། བྱས་ཙང་ད་སློབ་གྲྭ་སྨན་ཁང་ག་ད་གནམ་ཐང་ལ་འགྲོ་བ་ཡིན་ན། རི་ལི་ནང་འགྲོ་ན་ད་ཐེ་ཝན་གྱི་མི་ཚང་མ་ཡང་དཔེ་ད་ལྟ་འགྲོ་བསྡད་ཀྱི་ཡོད་པ་འདྲ་བོ་ཅིག་ཡང་ཟ་ཁང་ནང་ཕྱིན་ན་མི་ཚང་མ་ཁ་ལག་ཟ་བསྡད་མཁན་འདྲ་བོ་ཅིག་ཡིན་ཡང་ནི་ཐེ་ཝན་རང་གི་ལུང་པའི་གི་ང་རང་ཚོ་ལུང་པ་དེ་གི་མི་ཚང་མ་ཅིག་བྱ་བ་ཚང་མ་གཅིག་བྱེད་བསྡད་མཁན་འདྲ་བོ་ཅིག་སྣང་བ་དེ་ཤར་གྱི་ཡོད་རེད། དེ་སྣང་བ་དེ་རྣམ་རྟོག་གི་ཡོང་གི་ཡོད་རེད། གཅིག་དེ་རེད། དེ་རེད། གཅིག་ནི་ད་ང་རང་ཚོ་ག་རེ་རེད་ཟེར་ན། གཅིག་ནི་ག་རེ་རེད་ཟེར་ན། ང་རང་ཚོ་མི་ཟེར་མཁན་དེ་སྐྱེ་བ་ག་ཚོད་མང་པོ་ཡོད་པ་དེ་ང་ཚོ་རྒྱལ་ཁབ་རྒྱལ་ཁབ་ཟེར་ཏེ་གྲངས་ཀ་བརྩི་དུས་ཚང་མ་དེའི་ནང་ལ་ཡོད་པའི་མི་རྐྱང་རྐྱང་འདྲ་བོ་ཅིག་སྣང་བ་མ་གཏོགས་ཤར་གྱི་ཡོད་མ་རེད། དཔེར་ན་ལུང་པ་འདི་ལ་ཐའེ་ཝན་ཟེར་ལབ་ན། རྒྱ་གར་ཟེར་ལབ་ན། ལམ་སང་དེ་ལུང་པ་དེའི་ནང་གི་མི་འདྲ་བོ་ཅིག་གིས་མ་གཏོགས། ལུང་པ་དེ་ནང་ལ་ཡོད་པའི་སྲོག་ཆགས་འབུ་སྲིན་དེ་ཚོ་ཁྱོན་ནས་ང་རང་ཚོ་གི་སྣང་བའི་ཁྲོད་ལ་བརྩི་གི་ཡོད་མ་རེད། བྱས་ན་ང་རང་ཚོ་གི་མི་འདི་ལ་ཞེན་ཟེར་དགོས་རེད་པ། དཔེ་དེ་ཞེན་ཁོག་ཞེན་ཟེར་དགོས་རེད་པ། བདག་འཛིན། དཔེ་ང་རང་ཚོ་གི་མི་ལ་ཡ་ཞེན་དང་མི་ལ་ཡ་ཆགས་པ་དེ་ཆེ་ཐག་ཆོད་ནས། ཨ་ནི་དཔེ་དེ་མི་གི་ཨ་ནི་མང་པོ་ཞིག་ཡོད་པ་ཅིག་མ་གཏོགས། ཨ་ནི་དེའི་ནང་ལ་ཨ་ནི་དེ་ཅིག་ལུང་པ་སྨད་ག་རེ་ཟེར་དགོས། ལུང་པ་དེ་ལ་ཡ་སྲོག་ཆགས་འབུ་སྲིན་ག་ཚོད་ཚོད་ཡོད་མེད་དེ་ང་ཚོ་ཁྱོན་ནས་དེ་ཆགས་ཀྱི་ཡོད་མ་རེད། འདི་ག་ཟེར་དགོས་རེད། འདུ་ཤེས་རེད་ཅེས་སླེབས་ཐུབ་ཡོད་མ་རེད། ལགས་སོ། ཅི་བྱབ་ཀྱི་མ་རེད་བ། ཅི་བྱབ་ཡོད་མ་རེད་བ། གྲངས་ཀ་ཅི་ཡ་ཡོད་མ་རེད་བ། རེད། ཅི་གང་ག་དཔེར་ན་འདུག་ཟེར་རེད། ག་རེ་ཟེར་ན་ང་རང་ཚོ་དཔེར་ན་ཅིག་ག་རེ་ཟེར་དགོས་རེད། ང་རང་ཚོ་མི་འདྲ་བོ་ཅིག་ལ་ཡ་ཆགས་པ་དང་ཞེན་ཁོག་དེ་ཆེ་ཐག་ལ། རེད། དེའི་ཆོས་ནི་ང་རང་ཚོ་གི་གཡས་གཡོན་ལ། དཔེར་ན་ང་རང་ཚོ་གོམ་པ་རེ་རེ་བརྒྱབ་དུས་རྐང་པའི་འོག་ལ་ཡ་སྲོག་ཆགས་འབུ་སྲིན་ག་ཚོད་ཚོད་ཡོང་གི་ཡོད་མེད་དེ་ཡང་ང་རང་ཚོ་གི་སྣང་བ་ལ་ཡོང་གི་ཡོད་མ་རེད། ལགས་སོ། དེ་ཡིན་དུས་ང་རང་ཚོ་བཅོམ་ལྡན་འདས་ཀྱི་དགེ་སློང་ཡིན་པ་ཡིན་ན་ཆུ་དང་ཆང་འཐུང་ཡོང་དུས་ཆང་ཚགས་ཟེར་མཁན་ཅིག་རྒྱག་དགོས་རེད། ཆུ་ཆང་ཚགས་ཡོད་རེད་བ། དེ་རྒྱབ་ཡག་དེ་ག་རེ་བྱས་ནས་རེད་ཟེར་ན། སྲོག་ཆགས་འབུ་སྲིན་སྟོང་ཕྲག་མང་པོ་འབུམ་ཕྲག་མང་པོ་ཤི་འགྲོ་གི་ཡོད་པ་ཡིན་ཙང་། དེ་ཚོ་ལ་ཡང་མི་གནོད་པའི་ཆེད་དུ་ཆང་ཚགས་རྒྱག་དགོས་པ་རེད། རེད། ཕྱི་རོལ་པའི་གི་ང་རང་ཚོ་ཁ་བཀབ་བསྡད་མཁན་ཞིག་འདུག་བ། རེད། ཁ་རེད། བཀབ་ནས། འོ་དེ་ཚོ་ཁ་བཀབ་ཡག་དེ་ག་རེ་བྱས་ནས་བཀབ་དགོས་རེད་ཟེར་ན། ཕྱི་རོལ་པའི་དཔེར་ན་ངག་བརྒྱུད་ནས་བསྡམས་བསྡད་ཡག་དང་དེ་ཚོ་རིགས་དེ་ག་རེ་རེད་ཟེར་ན། ཁོ་ཁ་བསྡམས་པ་ཡིན་ན་ཁ་ནང་ལ་ཡ་སྲོག་ཆགས་འབུ་སྲིན་འབུམ་ཕྲག་མང་པོ་ཨ་ནི་སྲོག་ཤོར་འགྲོ་གི་ཡོད་པ་ཡིན་ཙང་། གནོད་སྐྱོན་ཡོང་གི་ཡོད་ཙང་། དེའི་ཆེད་དུ་ཁོ་ཚོ་ལ་མི་གནོད་པའི་ཆེད་དུ་ཨ་ནི་ཁ་བཀབ་ནས་འདུག་སེ་ཕྱི་རོལ་པའི་གི་ད་ལྟ་དགེ་སློང་དང་འོ་ད་དེ་ཚོ་དེ་འདྲ་བྱེད་ཀྱི་ཡོད་རེད། དེ་ཡིན་དུས་དེ་ལྟ་བུ་ལ་དེ་འདྲ་བྱེད་ཀྱི་ཡོད་རེད་ཟེར། ད་ཁོང་ཚོ་དེ་ཁ་ཅིག་ཡ་ཁ་ཅིག་ཡོད་རེད་བ། ཕྱི་ལོགས་པ་ཁ་ཅིག་ཡོད་རེད་བ། དེ་དོན་དག་དེ་གཙོ་བོ་དེ་ སྲོག་ཆགས་འབུ་སྲིན་ཁ་ནང་ལ་མ་འགྲོ་ཡ་ཆེད། ལགས་སོ། ད་དེ་སྲོག་ཆགས་འབུ་སྲིན་མང་པོ་མ་ཤི་ཡ་ཆེད། ལགས་སོ། བྱས་ཙང་ད་ང་རང་ཚོ་མི་གཅིག་ཆ་བཞག་པ་ཡིན་ན་རྐང་པ་གཉིས་ཀྱི་འོག་ལ་ཡང་འགྲོ་བའི་སྐབས་སུ་རྐང་པ་གཉིས་ལ་འབུ་ག་ཚོད་མང་པོ་ཤི་འགྲོ་བ་རེད། དེ་ཚོ་གང་ག་སེམས་ཅན་སྲོག་ཆགས་སྲོག་དང་ལྡན་པའི་གང་ཟག་རྐྱང་རྐྱང་ཆགས་བསྡད་ཡོད་རེད། ད་དེ་ནང་བཞིན་ང་རང་ཚོ་མཁའ་རླུང་ལྡང་བའི་སྐབས་སུ་འདི་ནང་ལ་ཡང་སྲོག་ཆགས་ག་ཚོད་ཤི་འགྲོ་བ་རེད། དེ་ཡང་མ་ཚད་ང་རང་ཚོ་གློག་ཡོད་རེད་བ། གློག་འདུག་སེ་དགོང་དག་མཚན་ནག་གུང་ལ་གློག་འདི་འདུག་སེ་སྤར་དང་གློག་འདི་གི་གདང་འདི་ནང་ལ་འབུ་ག་ཚོད་མང་པོ་ཤི་ཡོད་རེད། དེ་ང་རང་ཚོ་མཐོང་གི་འདུག་བ། དཔེར་ན་གློག་ནག་ཁུང་གཅིག་ལ་བྱས། ནག་ཁུང་འདི་ནང་ལ་ཡ་གློག་ཕྱི་ལོགས་ལ་ཡ་སྤང་དང་དེ་འདྲའི་དཀྱིལ་ལ་ད་ང་ཚོ་མགྲོན་ཁང་དེ་ཚོ་དེར་འདུག་བ། མགྲོན་ཁང་དེ་ཚོ་དང་དེ་ཚོའི་མཐའ་ལ་ཡ་གློག་འདི་འདུག་སེ་བརྒྱབ་དུས་གློག་འདི་གི་གདང་དེ་ལ་བརྟེན་ནང་ལོགས་ལ་འབུ་ག་ཚོད་མང་པོ་ཤི་གི་འདུག་འོ་ད་དེ་འདྲའི་གི་འབུ་ལ་བརྩིས་པ་ཡིན་ན་ང་ཚོ་མི་དེ་བརྒྱ་ཆ་100་ནས་བརྒྱ་ཆ་9་ཅིག་ཡོད་མ་རེད། ང་ཚོ་བརྒྱ་ཆ་ ང་རང་ཚོ་མི་གི་བརྒྱ་ཆ་མང་ཉུང་གི་བརྒྱ་ཆ་བརྩིས་པ་ཡིན་ན། མ་རེད། 9་རྐྱང་རྐྱང་རེད་བ། ད་ནི་ཚིག་མ་དཔེར་ན་མི་ཁོག་པ་ནང་ལ་ཡ་ཁོག་པ་ནང་ལོགས་ལ་ཡ་མི་ནད་པ་ཆགས་ནས་ནང་ལོགས་གློ་བ་དང་མཆིན་པ་དེ་ཚོ་འབུ་གིས་ཟ་ཡོང་དུས་ད་འདི་ང་ཚོ་དེང་སང་ལྟ་ཡ་འདུག་བ། ད་དེ་ཚོ་ཅིག་ལྟ་ཡོང་དུས་ནང་ལོགས་ལ་འབུ་ག་ཚོད་མང་པོ་འདུག་འདི་འདྲའི་ཁོ་འབུ་ཡོད་ས་དེ་མི་གི་ལུས་ཕུང་དེ་མི་དེ་གཅིག་མ་ཞིག་ཡོད་མ་རེད་དེ། དེའི་ནང་ལོགས་ལ་ཁོ་གི་ ནང་ལོགས་ལ་འབུ་སྟོང་ཕྲག་མང་པོ་གིས་ད་ཁོ་གི་ནང་ལོགས་ཀྱི་གློ་བ་དང་མཆིན་པ་དེ་ཚོ་དཔེ་ཟས་བསྡད་པ་དེ་ཚོ་མཐོང་གི་འདུག་བ། བྱས་ཙང་ད་དེ་ལ་བལྟས་ཏེ་མི་དང་འགྲོ་བ་གཞན་གཉིས་དཔྱད་པ་ཡིན་ན་སུ་མང་ཉུང་ཡོད་པ་དེ་དེ་ལ་བལྟས་ནས་ཅིག་ཧ་གོ་གི་རེད། བྱས་ཙང་ད་ང་རང་ཚོ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། དཔེར་ན་ང་རང་ཚོ་ཁ་ལག་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ད་ཅིག་ང་ཚོ་ཅིག་ཁ་ལག་འདྲ་བོ་ཅིག་ཡིན་པ་ཡིན་ན། ག་པར་འགྲོ་ན་ཟ་ཆོག་ཆོག་འདྲ་བོ་ཅིག་མཐོང་གི་འདུག་བ། ཡིན་ན་ཡང་ང་རང་ཚོ་ལུང་པ་དེར་གྱི་གཞན་པའི་གི་དཔེ་དེ་ལུང་པ་གཞན་པ་ལ་ཡ་དཔེ་དེ་མུ་གེ་བྱུང་ས་གི་ལུང་པ་དེ་འདྲའི་ཁ་མེད་མེད་མེད་དེ་ཚོ་ལ་ཡ་སེམས་ཅན་གྲངས་ལས་འདས་པ་དེ་ནི་དཔེ་དེ་ཁ་ལག་མ་རག་པ་དེ་འདྲ་ལྷག་བསྡད་ཡོད་རེད། ང་ཚོ་དེ་ལ་ལྟ་བ་ཡིན་ན་ཨོ་མི་ཚང་མ་ལོ་ཅིག་ཟས་སྐོམ་གྱི་སྡུག་བསྔལ་གྱི་ཁྱོན་ནས་མེད་དེ་ངན་འདྲ་བོ་ཅིག་མི་ཚང་མ་ལོ་འགྲོ་བ་མི་ཡིན་ཚེ་ཚང་མ་ལོ་ཟ་ཡ་འཐུང་ཡ་དང་གོན་ཡ་གི་དཀའ་ངལ་མེད་དེ་ངན་འདྲ་བོ་ཅིག་མཐོང་གི་འདུག་བ། ཕར་བཙལ་བཙལ་ནས་འགྲོ་ན་རྙེད་ཡ་ཡོད་རེད། དེ་ནང་བཞིན་མི་དེ་འདུག་ལྟ་ན་མང་པོ་འདྲ་བོ་ཅིག་མཐོང་གི་ཡོད་རེད་དེ། ཁོ་བཙལ་བཙལ་ནས་འགྲོ་ན་ཨ་ནི་གཞི་ནས་མི་དེ་ཉུང་ཉུང་ཡིན་པ་དེ། འགྲོ་བ་གཞན་དང་བསྡུར་ན་མི་དེ་ཉུང་ཉུང་ཡིན་པ་དང་དཀོན་པོ་ཡིན་པ་དེ་ཧ་གོ་གི་རེད། ད་དེ་རེད། ད་དེ་ཡང་ང་རང་ཚོ་ཕར་བརྒྱ་ཆ་ལ་བགོ་དགོས་རེད། བརྒྱ་ཆ་ལ་བགོས་པ་ཡིན་ན་དཔེར་ན་ང་རང་ཚོ་སྐྱེ་བ་གྲངས་ལས་འདས་པ་ལེན་ཚར་བ། སྐྱེ་བ་ནི་འགྲོ་བ་རིགས་དྲུག་པོ་ལ་སྐྱེ་བ་ལེན་ཚར། འགྲོ་བ་རིགས་དྲུག་གི་སྐྱེ་བ་ལེན་པའི་གི་དུས་ཚོད་འདི་ལྟ་སྟེ་མིའི་སྐྱེ་བ་ལེན་པ་དེ་སྐད་ཅིག་མ་ཞིག་མི་འདུག་བ། འགྲོ་བ་རིགས་ལྔ་ལ་སྐྱེ་བ་ལེན་པ་ལ་གཅིག་ང་རང་ཚོ་འགྲོ་བ་རིགས་དྲུག་པ་ལ་སྐྱེས་མྱོང་བ་ཚང་མ་གཅིག་པ་རེད་པ། ང་རང་ཚོ་འགྲོ་བ་རིགས་དྲུག་པ་ལ་སྐྱེས་མྱོང་བ་གཅིག་པ་ཡིན་པ་གང་ཞིག་ལ། འགྲོ་བ་རིགས་ལྔ་ལ་སྐྱེས་མྱོང་དུས་གཅིག་ལ་མི་དེ་སྐྱེ་བ་གཅིག་མ་ཞིག་ལེན་ཡ་ཡོད་མ་རེད། དཔེར་ན་འགྲོ་བ་རིགས་ལྔ་ཀ་ལ་ལེན་པ་དང་མཉམ་དུ་མིའི་སྐྱེ་བ་ནི་ལེན་ཡ་ཡོད་མ་རེད། དེ་ཡིན་དུས་ང་རང་ཚོ་འགྲོ་བ་རིགས་ལྔ་དེ་ལ་སྐྱེ་བ་ལེན་དུས་མིའི་སྐྱེ་བ་ཡང་མ་སོང་ང་རང་ཚོ་སྐྱེ་བ་ལེན་མ་མྱོང་ཡའི་དབང་དུ་བྱས་ན་ཁྱད་པར་དེ་འདྲ་ཆགས་ཡོད་རེད། འདི་ཡིན་དུས་ད་ང་རང་ཚོ་མིའི་སྐྱེ་བ་དང་སྐྱེ་བ་དྲུག་པ་མིའི་སྐྱེ་བ་དེ་འགྲོ་བ་རིགས་དྲུག་པ་ལ་མཉམ་དུ་ནི་ལེན་ཡ་ཡོད་མ་རེད། མི་ལེན་དུས་འགྲོ་བ་གཞན་དེ་ལེན་ཡ་ཡོད་མ་རེད། འགྲོ་བ་གཞན་དེ་ལེན་དུས་མི་ལེན་ཡ་ཡོད་མ་རེད། ད་འགྲོ་བ་གཞན་གྱི་སྐྱེ་བ་དྲུག་ཚང་མ་རེད་པ། རེད་པ། ང་རང་ཚོ་འགྲོ་བ་དྲུག་དེ་སྐྱེ་བ་དྲུག་ནི་དེ་ནས་ཀྱི་ཚང་མ་རེད། ད་ཀྱི་འགྲོ་བ་གཞན་པ་དྲུག་དེ་འབུམ་ཕྲག་མང་པོ་ལེན་དུས་དེའི་ཚུལ་གྱིས་མིའི་སྐྱེ་བ་ལེན་པ་དེ་རང་བཞིན་ཉུང་འགྲོ་སོང་བ། དེ་རེད། བྱས་ཙང་ད་ང་རང་ཚོ་གི་ག་རེ་རེད་ཟེར་ན། དཔེར་ན་མི་ཡི་འདྲ་བོ་ཅིག་གི་འདུག་སེ་ལྟ་དུས་མང་མདོག་ཁ་པོ་ཡོད་རེད་དེ། ཡིན་ནའང་ང་རང་ཚོ་མི་ཡི་བརྒྱ་ཆ་ལ་དཔག་པ་ཡིན་ན་འགྲོ་བ་གཞན་དུ་བསྡུར་བ་ཡིན་ན་འཛམ་བུ་གླིང་འདི་ནང་ལ་ཡང་དཔེ་དེ་བརྒྱ་ཆ་99ཅིག་ཡོད་མ་རེད། དཔེ་དེ་བརྒྱ་ཆ་གཞན་པ་དེ་བརྒྱ་ཆ་99བྱས་ང་རང་ཚོ་མི་ཡི་འགྲོ་བ་ཅིག་ལ་བརྒྱ་ཆ་1མ་གཏོགས་ཡོད་མ་རེད། དེ་ཡིན་དུས་དེ་ལྟ་བུ་ང་རང་ཚོ་གི་དེའི་ནང་ནས་མི་ཡི་ནང་ལོགས་ནས་ཨ་ནི་ད་འཛམ་བུ་གླིང་མི་སྟོང་ཕྲག་འདི་ཡོད་རེད་དེ། ང་རང་ཚོ་གི་ཨ་ནི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་མཇལ་དེ་ནི་ག་ཚོད་འདུག་གྲངས་ཀ་ཅིག་བརྩིས་ར་རོ། དེ་བས་ཀྱང་ཉུང་བ་རེད། ད་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ནང་ལོགས་ནས་ཨ་ནི་ཐེག་པ་ཆེ་ཆུང་གི་བསྟན་པ་གཉིས་ཀྱི་ནང་ནས་ཐེག་པ་ཆེན་པོའི་གི་ཨ་ནི་ང་རང་ཚོ་གི་བློ་སྦྱོང་ཉམས་སུ་ཐེག་པ་ཆེན་པོའི་བསྟན་པ་མཇལ་དེ་ནི་དེ་ལས་ཀྱང་ཉུང་བ་རེད། ད་དུ་གོ་ཐུག་ཚུལ་ལྟ་བ་ཡིན་ན་ད་དེ་རེད། ཡང་ཡང་། དེ་རེད། ད་དེ་ཡིན་ན་ང་རང་ཚོ་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་བྱས། ཐེག་པ་ཆེན་པོའི་བློ་སྦྱོང་ཉམས་སུ་ལེན་ཡག་གི་གོ་སྐབས་འོ་ད་དེ་འདྲའི་ཡོད་དེ་ངེས་ཅིག་དེ་ཡོད། དེ་འདྲའི་ཡོད་ངེས་ཅིག་ཡིན་པ་གང་ཞིག་ཅིག་ལ་ང་རང་ཚོ་ཚང་མ་ལ་མཐུན་རྐྱེན་གང་ག་ཚང་རེད་བ། འགལ་རྐྱེན་ཐམས་ཅད་མེད། ང་རང་ཚོ་གི་དཔེ་ལུས་ན་ཚ་དཔེ་ནད་ན་ཚ་ལ་སོགས་པ་སྡུག་བསྔལ་གྱི་ཞེ་པོ་མནར་བསྡད་པ་དེ་འདྲའི་ནི་མ་རེད་བ། ད་དེ་ལས་ཀྱང་ང་རང་ཚོ་ཨ་ནི་ཆོས་བྱེད་འདོད་ཀྱི་བསམ་པ་ནི་ཤུགས་དྲག་པོ་ནི་ཡོད་རེད་བ། ཅེས་ང་རང་ཚོ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ནི་འདོད་ཀྱི་རེད་བ། དེ་ལྟ་བུའི་མཐུན་རྐྱེན་ཆ་ཚང་ཚང་འགལ་རྐྱེན་ཚང་དང་བྲལ་དེ་ཉིད་ཅིག་ད་དཀོན་པོ་རེད་འདུག་རེད་མི་འདུག་ད་སྔ་མ་སྔ་མ་རྒྱུ་མཚན་ལ་བལྟས་ཏེ་ཕྱི་མ་ཕྱི་མ་ལ་བསམ་བློ་བཏང་ན་ད་དཀོན་པོ་ཡིན་པ་དེ་ཚོ་ཁ་ཐུག་རེད། ད་ངས་ཀྱི་ད་ལྟ་མི་མང་ཉུང་ལ་དཔག་པའི་གི་འདི་ལ་དཔེ་ཅིག་ང་རང་བསམ་བློ་ག་རེ་འཁོར་གྱི་འདུག་ཟེར་ན། དཔེར་ན་ཨ་ནི་དཔེ་འདྲ་བོ་འདི་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ང་ཚོ་དེ་ལ་གྲོད་ཁོག་ལྟོགས་མཁན་ཅི་ཡང་ཡོད་ས་མ་རེད་བ་ཟེར་ལབ་པ་དེ་གཅིག་པ་རེད། རེད་བ། ནས། གྲོད་ཁོག་ལྟོགས་མཁན་ཅི་ཡང་ཡོད་ས་མ་རེད་བ། ག་ས་ག་བ་ལྟར་ཟ་ཁང་དུ་ཡོད་ཡོད་པ་རེད་བ། རེད་བ། ཨ་ནི་ཁ་ལག་ནི་འབེལ་པོ་ཞེ་པོ་འདུག་བ། གྲོད་ཁོག་ལྟོགས་པའི་སྡུག་བསྔལ་ཡོད་དེ་ཅི་ཡང་ཡོད་ས་མ་རེད་ཟེར་ལབ་པ་དང་ད་གཅིག་པ་འདྲ་བོ་རེད་ཤག་ད་ལྟ་མི་མང་པོ་འདུག་ཟེར་ཡ་འདྲ་བོ་དེ་དང་། ལགས་སོ། དེ་ལྟར་ད་གྲོད་ཁོག་ལྟོགས་མཁན་དེ་བཙལ་ནས་འགྲོ་ན་རག་ཡ་ཡོད་རེད། དེ་ནང་བཞིན་མི་དེ་དཀོན་པོ་ཡིན་པ་དེ་རྒྱུ་མཚན་བསམ་བློ་བཏང་ན་རྙེད་ཡ་ཡོད་རེད། དཔེར་ན་སོ་སོ་འདྲ་བོ་ཅིག་ཆ་བཞག་ན་གྲོད་ཁོག་ལྟོགས་ཀྱི་ཡོད་མེད་ཡོད་རེད་ཡོད་མ་རེད་སུ་གང་ཡོད་མ་རེད་ཟེར་ལབ་མཁན་ཁོ་རང་ཡང་ཆུ་ཚོད་24ནང་ལ་སྐབས་རེ་གྲོད་ཁོག་ལྟོགས་ཀྱི་ཡོད་རེད་དེ་ལྟོགས་ཀྱི་ཡོད་རེད་བ། བྱས་ཙང་དེ་ནང་བཞིན་བྱས་ནས་མི་ལུས་དཀོན་པོ་ཡིན་རེད་ལབ་མཁན་ཡིན་པ་ལབ་མཁན་ཁོ་རང་ཡང་ཁོ་རང་རྐང་པའི་འོག་ལ་འབུ་ག་ཚོད་ཡོད་མེད། སོ་སོའི་གི་ལག་པའི་འོག་ལ་འབུ་ག་ཚོད་ཡོད་མེད། གཟུགས་པོའི་ནང་ལ་འབུ་ག་ཚོད་ཡོད་མེད། ཁའི་ནང་ལ་འབུ་ག་ཚོད་འགྲོ་གི་ཡོད་མེད། དེ་ཚོ་ཚང་མ་འདི་ཧ་གོ་གི་ཡོད་མ་རེད། ང་ད་ལྟ་གྲོད་ཁོག་མ་ལྟོགས་མཁན་ཁོ་རང་24གང་ཟག་24གི་ཅེས་ད། ག་རེ་ཟེར། ད་ལྟ་གྲོད་ཁོག་ལྟོགས་མཁན། གྲོད་ཁོག་ལྟོགས་མཁན་ཁོ་རང་། གྲོད་ཁོག་ལྟོགས་མཁན་དེ། དཔེར་ན་གྲོད་ཁོག་ལྟོགས་མཁན་ཅིག་ཡོད་རེད་པ། གྲོད་ཁོག་ལྟོགས་མཁན་དེ་ག་པར་ཡོད་མ་རེད་ཟེར་ལབ་མཁན་ཅིག་ཡོད་རེད་པ། དེ་ལབ་མཁན་དེ་ཁོ་རང་གི་ཆུ་ཚོད་24་ནང་ནང་ལོགས་ལ་གྲོད་ཁོག་ལྟོགས་ཀྱི་ཡོད་དུས་ཚོད་ཅིག་ཡོད་རེད། དེ་ཡོད་པ་དེ་ཁོ་རང་ཧ་གོ་གི་ཡོད་མ་རེད། སོ་སོའི་ནང་མིའི་ནང་ལོགས་ལ་གྲོད་ཁོག་ལྟོགས་ཀྱི་ཡོད་རེད་ཡོད་པ་ལྟོགས་མཁན་ཡོད་པ་དེ་ཡང་ཧ་གོ་གི་ཡོད་མ་རེད། དེའི་ནང་བཞིན་བྱས་ཏེ་ང་རང་ཚོ་མི་མང་པོ་མཐོང་བསྡད་མཁན་གྱི་གང་ཟག་དེ་ཡང་ང་རང་ཚོ་གི་ཨ་ནི་དཔེ་ལག་པའི་འོག་ལ་འབུ་ག་ཚོད་ཡོད་མེད། རྐང་པའི་འོག་ལ་འབུ་ག་ཚོད་ཡོད་མེད། ཁོ་གྲོད་ཁོག་ནང་ལ་འབུ་ག་ཚོད་ཡོད་མེད། ང་རང་ཚོ་མིག་གིས་མཐོང་བསྡད་ཡོད་ཕོར་པ་དང་ད་ཅིག་ག་བ་ག་ས་ལ་ཡོད་མེད་གི་དེ་འདྲའི་ནང་ལ་འབུ་ག་ཚོད་ཡོད་མེད་དེ་བས་ཀྱང་ང་ཚོ་ཧ་གོ་གི་ཡོད་མ་རེད། ཧ་གོ་གི་ཡོད་མ་རེད་བ། འོ་དེ་ནི་གཅིག་པ་རེད། དཔེར་ན་ང་འདྲ་ཅིག་བྱས་ང་རའི་ཉམས་མྱོང་འདྲ་ཅིག་ལ། མི་ཁ་ཤས་སེམས་ནང་ལ་དཀའ་ངལ་ཞེ་པོ་བྱས། ཨ་ནི་དཔལ་འབྱོར་གྱི་མཐུན་རྐྱེན་ལ་དཀའ་ངལ་ཞེ་པོ་ཅིག་ཡོད་ན་མགོ་ལ་ཤིག་ཞེ་པོ་རྒྱག་གི་འདུག་བ། མགོ་ལ་ཤིག་གིས། ཨ་ནི་མགོ་ཞེ་པོ་རྒྱག་དུས་མགོ་ཟབ་ཆ་ལངས་པས་ང་ཚོ་དེ་འདུག་སེ་ལྟ་འདི་དཔེ་དེ་དཔེ་མགོ་གང་བ་དཀར་པོ་བྱས་ནས་འབུ་གིས་འདུག་ཟ་ནས། བྱས་ཙང་ད་དེ་དུས་ཁོ་མི་གཅིག་མ་ཤེས་པ་རེད། ཁོའི་མགོ་ང་ལ་སྡུག་བསྔལ་ཞེ་པོ་གནང་བསྡད་དུས་མགོ་ལ་ཤིག་ག་ཚོད་རྒྱག་དགོས་རེད། བྱས་ཙང་ད་མི་ཟེར་མཁན་དེ་དཀོན་པོ་ཡིན་པ་དེ། ཁོ་རང་གི་མགོ་ལ་དཔེར་ན་མི་ནི་མི་ཤིག་འབུ་ཆུང་ཆུང་། འོ་འབུ་ཤིག་རྒྱག་གི་འདུག་འོ་དེ་ཤིག་ཟེར་གི་འདུག་ཤིག་འོ་དེ་དཔེར་ན་ང་རང་ཚོ་ག་རེ་ཟེར་ན་སེམས་ནང་ལ་སྡུག་བསྔལ་ཞེ་པོ་ཡོང་། ཨ་ནི་དཔེ་དཀའ་ངལ་ཞེ་པོ་དཔལ་འབྱོར་གྱི་དཀའ་ངལ་མཐུན་རྐྱེན་གྱི་དཀའ་ངལ་མང་པོ་ཡོང་དུས་ཨ་ནི་མགོ་ལ་ཤིག་རྒྱག་གི་འདུག་ཤིག་ག་མེད་མེད། བྱས་ཙང་ད་སོ་སོ་མགོ་ལ་འབུ་ག་ཚོད་ཡོད་མེད་སོ་སོ་ཧ་གོ་བ་མ་རེད། མི་མང་པོ་ཧ་མཐོང་གི་རེད། ད་རེད། ཨ་དེ་གཅིག་པ་རེད། བྱས་ཙང་ང་ཚོ་མགོ་ལ་ཤ་བུ་རྒྱག་གི་འདུག་ཤ་བུ། ལགས་སོ། ཡིད་ཚིག་དེ་ཤ་བུ་ཤ་བུ་དེ་ད་དེ་མགོ་ཟ་དྲག་མ་ལངས་ཡག་ཆེད་དུ་ད་དེ་བྱེད་དགོས་རེད། དེ་ཟ་དྲག་ག་ཅིག་ང་ཚོ་མགོ་ལ་འབུ་མང་པོ་སླེབས་ཡོད་རེད། འོ་དེ་རེད་བ། ཟབ་ཚགས་ཀྱི་སྐབས་སུ་འབུ་མང་པོ་ཡོང་གི་རེད་བ། འབུ་མང་པོ་ཡོད་ན་འབུ་དེ་ཚོ་གིས་དེ་བྱེད་དགོས་རེད། བྱས་ཙང་འབུ་ག་ཚོད་མང་པོ་འདུག་མགོ་གཅིག་ལ་མི་མགོ་གཅིག་ལ་འབུ་ག་ཚོད་མང་པོ་འདུག་རེད། ཟ་ཚུགས་ལངས་ཡ་དེ་མང་ཆེ་བ་དེ་འབུ་མེད་ན་ཡང་ཟ་ཚུགས་ལངས་ཀྱི་རེད། གང་ཡིན་ཟེར་ན་དེ་དྲི་མ་ཡོང་གི་འདུག་བ། དྲི་མ་ང་ཚོ་དེ་སྣ་ཆུ་གི་དྲི་མ་ཡོད་རེད་བ། འདི་དེ་ཡང་ཟ་ཚུགས་ལངས་ཀྱི་རེད་བ། ཆ་ཚང་ད་འདི་མ་རེད། ཡིན་ན་ཡང་སྡུག་བསྔལ་ང་རང་གིས་མཐོང་བསྡད་རྒྱུ་མི་མང་པོས་ད་དཔེར་ན་སྡུག་བསྔལ་ཞེ་པོ་དཔེར་ན་ཨིན་དུ་ལ་མི་མང་པོ་སྡུག་བསྔལ་ཡོད་དེ་ངས་དེ་ཚོ་ལ་ཨ་ནི་དཔེ་མགོ་ལ་ཤིག་མང་པོ་རྒྱག་འདུག་ག་རེ་རྟགས་སུ་ཁོ་ལ་སེམས་ཁྲལ་མང་པོ་ཡོད་པ། ཁོ་ལ་སྡུག་བསྔལ་མང་པོ་ཡོད་པ་རྟགས་དེ་ངོས་འཛིན་བྱེད་དགོས་པ་རེད། ལགས་སོ། འོ་དེ་འདྲ་རེད་ཤག་ད། འོ་དེ་འདྲ་ཅིག་བྱས་ད། ཨ་ནི་ད་དེ་ཚོ་རྒྱུ་མཚན་ད་དེ་ཚོ་རྒྱུ་མཚན་དེ་ཚོ་ཕྱོགས་ག་བ་ག་ས་ནས་རྒྱུ་མཚན་དེ་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་བ་ཡིན་ན་ཨ་ནི་མི་ཡི་འགྲོ་བ་དེ་དཀོན་པོ་ཡིན་པ་དང་། འོ་ད་དེ་ཚོ་ལ་བརྟེན་ནས་ཨ་ནི་ཁ་གོ་ཐུབ་ཀྱི་རེད། ད་དེ་སོ་སོས་ད་ང་རང་ཅིག་ཡིན་ན་ད་དུང་ངས་མ་ཤེས་པའི་རྒྱུ་མཚན་མང་པོ་ཡོད་རེད། ད་རིམ་པས་རིམ་པས་ང་རང་ཚོ་ལ་དེ་སྦྱང་བཤད་བྱས་ནས་ཨ་ནི་སོ་སོ་ལ་ངེས་པ་རྙེད་ཐུབ་པ་བྱེད་དགོས་རེད། མི་གི་གྲངས་ཀ་དེ་ཉུང་ཉུང་ལས་མང་པོ་ཡོད་མ་རེད་བ། མི་གི་གྲངས་ཀ་མི་མང་པོ་ཡོད་མ་ གྲངས་ཀ་མི་དཀོན་པོ་ཡིན་པ་དང་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཟེར་ཏེ་དཀོན་པོ་ཡིན་པ་དང་། འོ་ད་དེ་དཀོན་པོ་ཡིན་པ་དེ་ཨ་ནི་རྒྱུ་མཚན་དེ་ལྟ་བུའི་རྒྱུ་མཚན་ཕྱོགས་མང་པོ་ཅིག་གི་བསམ་བློ་བཏང་ནས་ཨ་ནི་དཀོན་པོ་ཡིན་པ་དེ་ཧ་གོ་ངེས་ཤེས་རྙེད་དགོས་རེད། ད་ལྟ་དེ་ཡོད་རེད་བ། ད་སྨན་པ་བསྟེན་ནས་ད་ལྟ་གོ་ར་དེ་སི་འབུ་ཆུང་ཆུང་དེ་སི་དང་འབུ་ཆུང་དེ་མང་པོ་དེ་རྒྱབ་ཀྱི་རེད་བ། སོ་རྒྱབ་ཀྱི་རེད། རྒྱབ་ཡ་རེད་བ། ད་ལྟ་དེ་སྨན་བྱུག་ན་ད་ཁོ་རང་དེ་རྒྱ་གར་ཕྱིན་རེད་བ། དགོན་པ་ནང་ལོགས་ལ། རྒྱ་གར་དགོན་པ་ནང་ལོགས་ལ་ཕྲུ་གུ་མང་པོ་ཡོད་རེད་བ། རེད་རེད། ཁོང་ཚོ་སྒོ་གི་སྟེང་དུ་ཡང་དེ་ཤི་ཡོད་རེད་བ། མང་པོ་རྒྱབ་ཀྱི་རེད། སོ་རྒྱབ་ཀྱི་རེད་བ། ད་དེ་སྨན་བཅོས་བྱས་ན་ད་སེལ་ཡ་མ་རེད་པས། སྨན་བཅོས་བྱས་ན་ཇི་ས་རེད་ཇི་ས་མ་རེད། དཔེ་ཡག་པོ་རེད། དཔེ་ཡག་པོ་རེད། ད་ཡང་སྨན་ཁ་ཤས་ང་རང་ཚོ་ཁ་ཤས་ག་རེ་བྱེད་ཀྱི་འདུག་ཟེར་ན་འབུ་དེ་ཕར་བསད་ཡག་གི་ཆེད་དུ་སྨན་བྱེད་ཀྱི་འདུག་རེད། འོ་འདི་གི་སྨན་འདི་ ཇི་ས་མ་རེད་བ། ཇི་ས་མ་རེད་བ། ད་དེ་ཀུན་སློང་ལ་རག་ལས་རེད། ལགས་སོ། ད་དེ་མ་བསད་ཡག་གི་སྨན་ཡོད་ན་དེ་ཡག་གི་འདུག་བ། མ་བསད་ཡག་གི་སྨན་བྱུང་ན་ཨང་ཀི་དང་པོ་དེ་རེད། ལ་ལ་ལ། མ་བསད་ཡག་གི་སྨན་བྱུང་ན་ཡག་ཤོས་དེ་རེད། ད་ཐབས་ལམ་མ་བྱུང་ན་བསད་དགོས་བྱུང་ན་ཀུན་སློང་ད་ག་རེ་ཟེར་དགོས་རེད། ཅིག་ཀུན་སློང་ཡག་པོ་ཅིག་འཁྱེར་ཡ་དང་ད་སོ་སོ་གི་འགྱོད་བཤགས་དང་འོ་ད་སྟོབས་ཤུགས་ཀྱི་སྒོ་ནས་དེ་བྱས་པ་ཡིན་ན། ལ་རེད། དེ་སུ་ཡག་གི་རེད་བ། དཔེར་ན་ཚོང་དཔོན་བཅོམ་ལྡན་འདས་སྔོན་མ་ཞལ་བཞུགས་པའི་གནས་སྐབས་སུ། ཚོང་དཔོན་ནོར་བུ་བཟང་པོ་ཅིག་གིས་ཨ་ནི་དཔེ་གྲུ་བཏང་ནས་འགྲོ་གི་ཡོད་རེད། ཨ་ནི་གྲུ་བཏང་ནས་མཐའ་ཡི་རྒྱ་མཚོ་ལ། མཐའ་ཡི་རྒྱ་མཚོ་ལ་གྲུ་བཏང་ནས་འགྲོ་བའི་སྐབས་སུ་ལ་ཡ། ཨ་ནི་དེ་ནང་ལ་མི་ནག་དུང་དུང་ཟེར་མཁན་གྱི་མི་སེམས་པ་ནག་པོ་སྡུག་ཅག་ཅིག་ཡོད་རེད། ཁོས་ཀྱིས་ཚོང་པ་500་དེ་བསད་དགོས་བསམ་གི་ཡོད་རེད། ཚོང་པ་500་དེ་བསད་དགོས་བསམ་གྱི་ཡོད་ཙང་ཚོང་དཔོན་ནོར་བུ་བཟང་པོ་ཁོང་གིས་ཨ་ནི་མི་ནག་དུང་དུང་འདི་རྐང་བཙུགས་ནས་བསད་པ་རེད། རེད་བ། ག་རེ་བྱས་ནས་བསད་པ་རེད་ཟེར་ན། ཁོ་མ་བསད་པ་ཡིན་ན་ཁོས་ཀྱིས་མི་ནག་མི་ཚོང་པ་500བསད་འགྲོ་གི་རེད། ཚོང་པ་500བསད་ན་དེ་ལ་བབ་པའི་དམྱལ་བ་ལ་སྐྱེ་བ་དེ་500ལེན་དགོས་ཀྱི་ཡོད་རེད། དེའི་ཚོད་བྱས་ནས་ཨ་ནི་ཁོ་རང་ལ་ཡང་གལ་ཆེ་ཆུང་ལ་བལྟ་ནས་ཨ་ནི་མི་ནག་ཐུང་ཐུང་དེ་བསད་པ་རེད། འོ་ད་དེ་འདྲའི་གི་ལོ་རྒྱུས་ཡོད་རེད། དེ་འདྲ་རེད། འོ་ད་དེ་འདྲ་ཅིག་བྱས་ཨ་ནི་དེ་ལྟ་བུའི་གི་ཐོག་ནས་ཨ་ནི་བསམ་བློ་བཏང་བ་བྱས། དགོན་པ་ལ་ཕྱིན་པའི་སྐབས་སུ། དགོན་པ་ལ་ཕྱིན་པའི་སྐབས་སུ་སྨན་སྤྲད་ཡ་ཡོད་རེད་བ། ཕྲུ་གུ་དེ་ཚོ་ལ། ད་ལྟ་དེ་དུག་རོ་འཁྲུ་ཡ་འཁྲུ་ཡ་གི་སྨན་དེ་སྤྲད་ཀྱི་ཡོད་རེད་བ། སྤྲད་པའི་སྐབས་སུ་ད་གིན་གྱི་གནས་སྟངས་ཡོད་རེད་བ། ཕྱི་ནས་ལབ་ཡོད་མ་རེད། འགྲེལ་བཤད་བརྒྱབ་ཡོད་མ་རེད། ཁོང་ཚོ་ཕྱི་ནས་ཧ་གོ་ཡོད་མ་རེད། ད་དེ་ལབ་དགོས་རེད་ལབ་དགོས་མ་རེད། ད་ལྟ་བུ་ཆུང་ཆུང་དེ་ཚོ་བསད་ཡ་གི་སྐོར་ལ། ཕྱི་ནས་ལབ་ཡོད་མ་རེད་བ། སྐད་ཆ་བཤད་ཡོད་མ་རེད་བ། སྐད་ཆ་བཤད་དགོས་ན་བཤད་དགོས། མ་བཤད་ན་བུ་དེ་ཚོ་བསད་དགོས་རེད་ཟེར་བསད་དགོས་མ་རེད། མ་རེད། སྐད་ཆ་དེ་འདྲའི་སྐད་ཆ་དེ་འདྲའི་གི་སྐོར་ལ་ཕྱི་ནས་ལབ་ཡོད་མ་རེད། ཁོང་ཚོ་སྐད་ཆ་ཕྱི་ནས་ལབ་ཡོད་མ་རེད། ཕྲུ་གུ་དེ་ཚོ་ལ། ཕྲུ་གུ་དེ་ཚོ་ལ་ལབ་དགོས་ཡ་ཡོད་མ་རེད། ལབ་དགོས་ཡ་ཡོད་མ་རེད་བ། སྨན་སྤྲད་ན་བྱེད་ཀྱི་རེད་བ། སྨན་སྤྲད་ན་བྱེད་ཀྱི་རེད་བ། སྨན་སྤྲད་ནི་སྨན་སྤྲད་པ་དེ་ཡང་སོ་སོ་གི་གཙོ་བོ་འབུ་དེ་སེལ་བའི་ཆེད་དུ་ཡིན་བསམ་ན་ཀུན་སློང་སྡུག་ཅག་རེད། རེད་རེད་རེད་རེད། དེ་འདྲ་ཀུན་སློང་ཡོད་མ་རེད་བ། དཔེར་ན་ང་རང་ཚོ་འབྲས་ཟ་དུས། འབྲས་ཟ་དུས། འབྲས་ཟ་གི་ཡོད་རེད། སབ་ཇི་ཟ་གི་ཡོད་རེད། ཡིན་ནའི་སབ་ཇི་དེ་ནང་ལ་ཡོད་པའི་འབུ་དེ་ཚོ་རྐང་བཙུགས་ནས་ཀུན་སློང་འབུ་དེ་སེལ་བའི་ཆེད་དུ་ངས་སབ་ཇི་དེ་ཟ་གི་ཡིན་བསམ་པ་ཡིན་ན་ཀུན་སློང་དེ་སྐྱོག་ཚར་རེད། སེམས་ཅན་དེ་གནོད་འཚེ་བྱེད་དགོས་རེད། ད་ཁོ་ཀུན་སློང་དེ་འབུ་དེ་སེལ་བའི་ཆེད་དུ་ཀུན་སློང་ཚོ་གལ་མེད་པ་བྱས་ཨ་ནི་ཁོ་ང་རང་ཚོ་ཨ་ནི་ཁ་ལག་ཟས་པ་ཤ་མེད་ཀྱི་ཁ་ལག་དེ་ཟས་པ་ཡིན་ན་ཨ་ནི་ཁོ་འགྲིག་གི་ཡོད་རེད། ལགས་སོ་ལགས་སོ་ལགས། འོ་དེ་འདྲ་རེད། ད་ཡིན་དེ་འདྲའི་རེད་ཅེས་བྱས། ད་ང་ཚོ་བསྟན་བཅོས་འདི། ད་ང་ཚོ་འདི་ཚར་ཚར་མ་རེད་ད། ལགས་སོ། 这些问题的讨论呢，都讨论不完的。 ཨ་ནི་ད་བསྟན་བཅོས་འདི་སྐྱེས་བུ་ཆེན་པོའི་བསམ་པ་སྦྱོང་བའི་ཡན་ལག་ཏུ་སྐྱེས་བུ་ཆུང་འབྲིང་གི་བསམ་པ་སྔོན་དུ་སྦྱང་བ་བསམ་པ་སྦྱང་བ་སྔོན་དུ་བཏང་སྟེ། བྱང་ཆུབ་ཀྱི་མཆོག་ཏུ་སེམས་བསྐྱེད་དེ་སྤྱོད་པ་སྦྱིན་པ་ལ་སོགས་པ་ཕ་རོལ་ཏུ་ཕྱིན་པ་དྲུག་ལ་བསླབས་ནས་སངས་རྒྱས་པའི་ལམ་གྱི་རིམ་པ་རྫོགས་པར་བསྟན་པ་ཡིན་ནོ་ཟེར། ད་བསྟན་བཅོས་འདི་ཡི་ཟེར་དུས་སྤྱོད་འཇུག་དེ་རེད། དེ་སོང་སྤྱོད་འཇུག་དེ། ཀྱང་རག་སོང་ངས། ལགས་སོ། ནོ། བསྟན་བཅོས་འདི་ཟེར་དུས་སྤྱོད་འཇུག་དེ་བྱས། སྤྱོད་འཇུག་འདི་ཡིས་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་བློ་སྦྱང་ཚུལ་དེ་གཙོ་བོ་བསྟན་གྱི་ཡོད་རེད། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་སྦྱོང་བའི་གི་ཞོར་ལ་ག་རེ་བསྟན་དགོས་རེད་ཟེར་ན། སྐྱེས་བུ་ཆུང་འབྲིང་ཆུང་ངུའི་ལམ་གྱི་རིམ་པ་དང་འབྲིང་གི་ལམ་གྱི་རིམ་པ་བློ་སྦྱང་ཚུལ་དེ་ཀྱང་ཞོར་དུ་བསྟན་དགོས་རེད། སྔོན་དུ་འགྲོ་དགོས་ཀྱི་ཡོད་པ། ད་འཁོར་བ་དང་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་སྔོན་དུ་སྐྱེ་དགོས་ཀྱི་ཡོད་པ་དེ། འོ་དེ་སྔོན་དུ་བཏང་ནས་དེ་ནས་ག་རེ་བྱེད་དགོས་རེད་ཟེར་ན། བྱང་ཆུབ་ཀྱི་སེམས་བསྐྱེད། བྱང་ཆུབ་སེམས་བསྐྱེད་ནས་སྦྱིན་སོགས་ཕར་ཕྱིན་དྲུག་ལ་བསླབས་ནས་མཐར་ཐུག་སངས་རྒྱས་པའི་རིམ་པ་འོ་ད་བསྟན་གྱི་ཡོད་རེད། ད་མངོན་མཐོ་ལྷ་དང་མིའི་གོ་འཕང་ཙམ་ཐོབ་རོགས་བྱེད་ན་སྙམ་པ་དེ་སྐྱེས་བུ་ཆུང་ངུའི་གི་བློ་སྦྱང་ཚུལ་རེད། ཨ་ནི་འཁོར་བ་དང་ངེས་འབྱུང་གི་འཁོར་བ་ལ་ཨ་ནི་ད་འཁོར་བའི་སྡུག་བསྔལ་མཐའ་དག་ལས་གྲོལ་རོགས་བྱེད་ན་བསམ་པའི་བསམ་པ་དེ་སྐྱེས་བུ་ཆུང་འབྲིང་གི་བསམ་པ་བློ་སྦྱང་ཚུལ་དེ་རེད། མཐའ་ཡས་པའི་མ་རྒན་སེམས་ཅན་ཐམས་ཅད་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཨ་ནི་རྫོགས་པའི་བྱང་ཆུབ་ཐོབ་དགོས་འདུག་བསམ་པ་དེ་སྦྱང་ཚུལ་དེ་ཨ་ནི་སྐྱེས་བུ་ཆེན་པོའི་གི་སྦྱང་ཚུལ་དེ་རེད། ཨ་ནི་སྐབས་དེར་སྐྱེས་བུ་ཆེན་པོའི་སྦྱང་ཚུལ་དེ་བྱང་ཆུབ་སེམས་དེ་སྐྱེས་བུ་ཆེན་པོའི་གི་བློ་སྦྱང་ཚུལ་ཆགས་པ་རེད། བློ་རེད། འོ་དེ། ད་དེ་ནས་བྱང་ཆུབ་སེམས་བསྐྱེད་པ་ལ་ད་དེ་ཡིན་དུས་ད་དེ་ལ་ཐོག་མར་ད་བྱང་ཆུབ་སེམས་བསྐྱེད་དགོས་པ་རེད་བ། བྱང་ཆུབ་སེམས་བསྐྱེད་པ་ལ་ག་རེ་བྱེད་དགོས་རེད་ཟེར་ན། དེ་ཡི་ཕན་ཡོན་ལེགས་པར་བསམས་ནས་སྤྲོ་ཤུགས་ལྷག་པར་འཕེལ་བ་ཞིག་དགོས་པ་ལེའུ་དང་པོས་བསྟན་ལ། བྱས་ཙང་ད་ལྟ་སྐབས་དེ་ལ་ཡང་སྤྱོད་འཇུག་གི་ལེའུ་དང་པོ་དེ་གིས་བྱང་ཆུབ་སེམས་ཀྱི་ཕན་ཡོན་བཤད་པ་རེད། ཕན་ཡོན་བཤད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། བྱང་ཆུབ་སེམས་བསྐྱེད་པ་ཡིན་ན་ཡོན་ཏན་དེ་འདྲས་ཡོད་རེད། འབྲས་བུ་དེ་འདྲས་ཡོད་རེད། འོ་ད་དེ་བཤད་པ་ཡིན་ན་ཨ་ནི་བྱང་ཆུབ་སེམས་བསྐྱེད་པ་ལ་སྒོམ་པ་ལ་ཡང་སྤྲོ་བ་སྐྱེ་ཡ་གི་ཆེད་དུ་རེད། ད་དོན་དག་བསྡུ་ན་བྱང་ཆུབ་སེམས་ཀྱི་ཕན་ཡོན་བཤད་ཡ་དེ་བྱང་ཆུབ་སེམས་ལ་སྤྲོ་བ་སྐྱེ། བྱང་ཆུབ་སེམས་སྒོམ་པ་ལ་སྤྲོ་བ་སྐྱེ་བའི་ཆེད་དུ་རེད། དཔེར་ན་ང་རང་ཚོ་ཡིན་ན་ཅིག་ཚོང་འདྲ་བོ་ཅིག་བརྒྱབ་པ་ཡིན་ན། ཚོང་འདྲ་བོ་ཅིག་ཡིན་པ་ཡིན་ན། འོ་ཚོང་འདི་བརྒྱབ་པ་ཡིན་ན་ཁྱེད་རང་ཁེ་བཟང་འདི་དང་འདི་ཡོད་རེད་ད་ལབ་པ་ཡིན་ན། ང་ཚོ་ཚོང་འདི་དང་འདི་ལ་ཡ་འཇུག་ཡ། འོ་ད་ཁ་ལག་འདི་སྨན་འདི་ཟས་པ་ཡིན་ན། འོ་ན་ཚ་འདི་དང་འདི་དྲག་གི་རེད་ཟེར་ལབ་ན། འོ་འདི་ལ་བརྟེན་ནས་ཨ་ནི་སྨན་འདི་གི་ཡོན་ཏན་འདི་བཤད་པ་ཡིན་ན་སྨན་འདི་ཟ་ཡ་ལ་སྤྲོ་བ་སྐྱེ་ཡ་དང་། འོ་ད་དེ་འདྲའི་གི་ཁྱད་པར་ལ་ཡོད་རེད་བ། འོ་ད་དེ་ཚོ་དང་འདི་དང་འདྲ་བ་རེད། འོ་དེ་རེད། ད་དེ་ཡིན་དུས་སྐབས་འདིར་སྤྱོད་འཇུག་གི་ལེའུ་ནང་ལ་དང་པོ་དང་པོ་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བཤད་པའི་དམིགས་དགོས་པ་དེ་རེད། དེ་ཡིན་དུས་བྱང་ཆུབ་ཀྱི་སེམས་ལ་བློ་སྦྱངས་པ་ཡིན་ན། ཨ་ནི་སྐྱེས་བུ་འཁོར་བ་ལས་ངེས་འབྱུང་འཁོར་བ་ལས་ཐར་འདོད་ཀྱི་བསམ་པ་དང་། ཨ་ནི་མངོན་མཐོ་ལྷ་དང་མིའི་གོ་འཕང་ཐོབ་འདོད་ཀྱི་བསམ་པ་དེ་རང་བཞིན་གྱིས་ཞོར་ལ་འགྲོ་ཐུབ་ཀྱི་རེད། དེ་ཡིན་དུས་སྐྱེས་བུ་ཆུང་ངུ་དང་འབྲིང་གི་བློ་སྦྱང་ཚུལ་དེ་ཞོར་དུ་བསྟན་པ་ཡིན་གསུང་གི་རེད། འོ་དེ། ད་དེ་ནས་བྱམས་པ་དང་སྙིང་རྗེའི་རྩ་བ་ཅན་གྱི་བྱང་ཆུབ་ཀྱི་མཆོག་ཏུ་སེམས་བསྐྱེད་པ་ལ་འཁོར་ལོས་སྒྱུར་བའི་རྒྱལ་པོ་སོགས་སྤྱན་དྲངས་པའི་གནས་ཁང་སོགས་ཇི་ལྟར་བྱས་པ་དེ་བཞིན་དུ་དགེ་རྒན་གྱི་སྡིག་པ་བཤགས་པ་དང་། ད་བྱང་ཆུབ་སེམས་ཀྱི་ཕན་ཡོན་གསུངས་ཚར་བའི་རྗེས་ལ་ཨ་ནི་སོ་སོ་གི་སྔ་ཕྱི་དུས་གསུམ་ལ་ཡང་ཨ་ནི་སྡིག་པ་ག་རེ་བསགས་ཡོད་ན་སྡིག་པ་དེ་ཚོ་བཤགས་དགོས་ཀྱི་ཡོད་རེད། དེ་ཚེ་སྡིག་པ་བཤགས་པ་དང་ཟེར་ལེའུ་གཉིས་པ་རེད་བ། སྡིག་པ་བཤགས་པའི་ལེའུ་དེ་ལེའུ་གཉིས་པ་བྱས། ད་དེ་ནས་མཐུན་རྐྱེན་ཚོགས་བསགས་ནས་བྱང་ཆུབ་ཀྱི་སེམས་བཟུང་དགོས་ཀྱི་ཡོད་རེད། ད་ཚོགས་རྒྱ་ཆེ་ཤོས་བསགས་ཡ་དེ་བྱང་ཆུབ་ཀྱི་སེམས་བསྒོམ་པ་དེ་གི་བསོད་ནམས་རྒྱ་ཆེན་པོ་བསགས་ཀྱི་ཡོད་པ་ཡིན་ཙང་ཨ་ནི་མཐུན་རྐྱེན་ཚོགས་དང་པོ་སྡིག་པ་བཤགས། སྡིག་པ་བཤགས་ནས་ད་ཚོགས་བསགས་སྒྲིབ་སྦྱང་བྱེད་དགོས་ཀྱི་ཡོད་ཙང་ཚོགས་བསགས་སྒྲིབ་སྦྱང་མཆོག་ཏུ་གྱུར་པ་དེ་བྱང་ཆུབ་ཀྱི་སེམས་བསྒོམ་པ་ཡིན་ཙང་བྱང་ཆུབ་སེམས་བསྒོམ་པ་དེ་ལེའུ་གསུམ་པ་འོ་དེ་ཆགས་ཀྱི་ཡོད་རེད། དེ་ཡིན། ད་དེ་ནས་སེམས་བསྐྱེད་ནས་སྤྱོད་པ་ལ་སློབ་ཡས་ལེའུ་གསུམ་པའི་སྟེང་བྱས། དེ་ནས་སེམས་བསྐྱེད་ནས་སྤྱོད་པ་ལ་སློབ་པའི་དགེ་བ་རྣམས་མི་ཉམས་པའི་ཡན་ལག་བག་ཡོད་བསྟན་པ་ལེའུ་བཞི་པ། ད་ལེའུ་བཞི་པ་དེ་བྱང་ཆུབ་སེམས་བསྐྱེད་ནས་སྤྱོད་པ་ལ་མི་ཉམས་པའི་དགེ་བ་ལ་མི་ཉམས་པའི་དེ་ནི་བག་མེད་པའི་སྤྱོད་པ་དེ་འདྲའི་མི་དགེ་བའི་བྱ་བ་དེ་ཚོ་མི་འཇིག་པར་བྱས་ནས་བག་ཡོད་བསྟེན་དགོས་ཀྱི་ཡོད་པ་དེ་ལེའུ་བཞི་པ་གི་སྟེང་ཡོད་རེད། ཕར་ཕྱིན་དྲུག་ཉམས་སུ་ལེན་ཚུལ་ནི། ད་ཕར་ཕྱིན་དྲུག་ཉམས་སུ་ལེན་ཚུལ་དེ་ནི་ད་བྱང་ཆུབ་སེམས་བསྐྱེད་ནས་ཕར་ཕྱིན་དྲུག་ལ་བསླབ་དགོས་ཀྱི་ཡོད་རེད་བ། ཕར་ཕྱིན་དྲུག་ལ་བསླབ་དགོས་ཀྱི་ཡོད་དུས་ད་ཕར་ཕྱིན་དྲུག་ཉམས་སུ་ལེན་ཚུལ་ནི་འོག་མ་རྣམས་ཀྱིས་བསྟན་ཏེ་ད་ལྔ་པ་དྲུག་པ་བདུན་པ་འོ་ད་དེ་ནི་མ་ཨ་ནི་བསྟན་གྱི་ཡོད་རེད། བསྟན་ཏེ་དེ་ལ་དྲན་པ་དང་ཤེས་བཞིན་བསྲུང་བའི་སྒོ་ནས་ཨ་ནི་ག་རེ་རེད་ཟེར་ན་ཚུལ་ཁྲིམས་ལ་སློབ་པའི་ཚུལ་མི་དགེ་བའི་བྱ་བ་ལ་མི་འཇུག་པའི་གི་དྲན་པ་དང་ཤེས་བཞིན་འོ་ད་དེ་ནི་ཡང་ནས་ཡང་དུ་འོ་འདི། བསྲུང་ཚུལ་འདི་ག་རེ་གིས་བསྟན་གྱི་ཡོད་རེད་ཟེར་ན། བསྲུང་བའི་སྒོ་ནས་ཚུལ་ཁྲིམས་ལ་སློབ་པ། ད་སྦྱིན་པ་ཚུལ་ཁྲིམས་གཉིས་ཀྱི་ནང་ནས་ལེའུ་དང་པོ་གཉིས་པ་དེ་ཚོ་གི་སྦྱིན་པའི་ཁོངས་སུ་འགྲོ་ཆོག་པ་རེད། ད་ཚུལ་ཁྲིམས་ཀྱི་དེ་དྲན་པ་དང་ཤེས་བཞིན་དེ་གིས་ཨ་ནི་ཚུལ་ཁྲིམས་ཀྱི་སློབ་ཚུལ་བསྟན་གྱི་ཡོད་རེད། ཚུལ་ཁྲིམས་ལ་སློབ་པའི་ཚུལ་རྒྱས་པ་ལེའུ་ལྔ་པ་དེ་བསྟན་དགོས་པ་རེད། ད་དེ་མ་ལབ་བཞག་ན་འགྲིག་ས་རེད། ལགས་སོ། ད་ལྟ་དེ་སྦྱིན་པ་དེ་ལེའུ་དང་པོ་གཉིས་པ་དེ་སྦྱིན་པ་ལ་ཁོངས་སུ་གཏོགས་པ་རེད་བ། ལེའུ་དང་པོ་གཉིས་པ། འོ་ད་དེ་རེད། སྦྱིན་པ། ལེའུ་དང་པོ་གཉིས་པ་གསུམ་པ། འོ་དེ། དེ་སྦྱིན་པ་ཡོད་རེད་བ། སྦྱིན་པའི་གི་བསྟན་པ་ཆགས་ཡོད། དེའི་ནང་ནས་ལེའུ་དགུ་པ་བསྔོ་བའི་ལེའུ་དེ་ཡང་སྦྱིན་པའི་ཁོངས་གཏོགས་འདྲ་ཆོག་རེད། ལགས་སོ། འོ་དེ་ད་ལེའུ་དྲུག་པ་ནས་མར་དྲུག་པ་བདུན་པ་བརྒྱད་པ། ད་དེ་ནས་མར་ནི་ག་རེ་རེད་ཟེར་ན། བཟོད་པ་དང་བརྩོན་འགྲུས་བསམ་གཏན་ཤེས་རབ། འོ་ད་བཟོད་པའི་ཕར་ཕྱིན་བརྩོན་འགྲུས་ཕར་ཕྱིན་བསམ་གཏན་ཕར་ཕྱིན། འོ་ཤེས་རབ་ཀྱི་ལམ་ལ་སློབ་ཚུལ་འོ་ད་དེ་བསྟན་གྱི་ཡོད་རེད། སུ་ནི་རེད་བ། འོ་ད་དེ་དྲུག་པ་བདུན་པ་བརྒྱད་པ་དགུ་པ། རེད་རེད་རེད། འོ་དེ་བཞི་པ་དང་ལྔ་པ་གཉིས་ཀྱི་མཉམ་དུ་དྲན་པ་དང་ཤེས་བཞིན་གཉིས་མཉམ་དུ་བསྡོམས་པའི་གི་ཚུལ་ཁྲིམས་དེ་བསྟན་གྱི་ཡོད་རེད། བཞི་པ་དང་ལྔ་པ། ལྔ་པ་གཉིས་མཉམ་དུ་བསྡོམས་པའི་གི་ཚུལ་ཁྲིམས་བསྟན་གྱི་ཡོད་རེད། འོ་དེ་ད་ལེའུ་10་པའི་གི་ལུས་ལོངས་སྤྱོད་དགེ་རྩ་རྣམས་གཞན་ལ་གཏོང་བའི་སེམས་པ་སྦྱོང་ཚུལ་རྒྱས་པར་བསྔོ་བས་ཁྱད་པར་དུ་བྱས་ནས་སྟོན་པས་སྦྱིན་པ་ལ་སློབ་ཚུལ་རྒྱས་པར། ད་དེ་ན་བྱས་ན་སྦྱིན་པ་ལ་སློབ་ཚུལ་དེ་དམིགས་བསལ་བསྟན་ཡ་དེ་ཨ་ནི་ག་རེ་བསྟན་པ་རེད་ཟེར་ན་ལེའུ་10་པ་གི། ཨོ། དེ་ཙང་ཡིན་ན་ད་ལྟ་རྒྱ་གར་མཁན་པོའི་སློབ་དཔོན་དགེ་བ་ལགས་ཟེར་ཡ་དང་ཁོ་རང་ཚོ་གི་གསུང་སྟངས་བྱས་ན་ཡང་ལེའུ་དང་པོ་དང་གཉིས་པ་དེ་ཚོ་གི་ཡང་གཉིས་པ་གསུམ་པ་དེ་ཚོ་གི་ཡང་ཨ་ནི་སྦྱིན་པ་བསྟན་པ་ལ་གསུང་གི་ཡོད་རེད། ལགས་སོ། རྒྱ་གར་གྱི་མཁས་པ་སུ། སློབ་དཔོན་དགེ་བ་ལགས། དགེ་བ་ལགས། ཨོ། ལགས་སོ། ད་འདི་ངས་ལ་ཡིན་ཞུས་ཚར་ཡིན་བསམ་སོང་། ལགས་སོ་ལགས་སོ་ལགས་སོ་ལགས་སོ། འོ་དེ་རེད། ད་འདི་གི་སྤྱོད་འཇུག་གི་ལེའུ་དེ་གི་ནང་ལོགས་ནས་མདོར་བསྡུས་པ་ཡིན་ན་ད་ལེའུ་དགུ་པ་བར་དུ་ཨ་ནི་ག་རེ་རེད་ཟེར་ན་ལེའུ་དགུ་པ། ད་ལེའུ་10་གི་ནང་ནས་ལེའུ་10་གི་ནང་ལོགས་ལས་དགུ་པ་དེ་ཤེས་རབ་ཀྱི་ལེའུ་བྱས། ད་མདོར་བསྡུས་ན་སྤྱོད་འཇུག་གི་ཐེག་པ་ཆེན་པོའི་གི་ཐབས་ཤེས་ཀྱི་ལམ་ཡོངས་སུ་རྫོགས་པ་བསྟན་གྱི་ཡོད་རེད། ཨོ། ག་རེ་བསྟན་གྱི་ཡོད་རེད་ཟེར་ན། ལེའུ་དགུ་པ་དེ་གི་ཤེས་རབ་ཀྱི་ལེའུ་དེ་ཡིན་ཙང་ཤེས་རབ་ཀྱི་ཆ་ཐེག་པ་ཆེན་པོའི་ཤེས་རབ་ཀྱི་ཆ་བསྟན་གྱི་ཡོད་རེད། ཨ་ནི་ཤེས་རབ་ཀྱི་ལམ་ཉམས་སུ་ལེན་ཚུལ་བསྟན་གྱི་ཡོད་རེད། ལེའུ་གཞན་རྣམས་ཀྱིས་ད་དང་པོ་ནས་བཟུང་སྟེ་དགུ་པ་མ་ཡིན་པའི་ལེའུ་གཞན་དེ་ཚོ་ཐམས་ཅད་ལོག་གི་ཨ་ནི་ཐེག་པ་ཆེན་པོའི་གི་ཐབས་ཀྱི་ཆ་ཉམས་སུ་ལེན་ཚུལ་བསྟན་གྱི་ཡོད་རེད། ད་དེ་ཙམ་དེ་ཡིན་དུས་ད་ཐེག་པ་ཆེན་པོའི་གི་ལམ་ཐབས་ཤེས་ཀྱི་ལམ་གཉིས་ཉམས་སུ་བླངས་པ་ལ་བརྟེན་ནས་ཨ་ནི་སངས་རྒྱས་དགོས་ཀྱི་ཡོད་པ་དེ་བསྟན་དགོས་པ་རེད། སངས་རྒྱས་པ་ལ་ཡང་ཐབས་ཀྱི་ཆ་གཅིག་པོ་གིས་སངས་རྒྱས་ཀྱི་མེད་པ་དང་། དེ་ཡང་ཨ་ནི་ཤེས་རབ་ཀྱི་ཆ་གཅིག་པོ་གིས་ཨ་ནི་སངས་རྒྱས་ཀྱི་མེད་པ་དང་། ཐབས་ཤེས་ཀྱི་གཉིས་ཀ་ཟུང་དུ་འབྲེལ་བའི་སྒོ་ནས་ཨ་ནི་སངས་རྒྱས་དགོས་ཀྱི་ཡོད་པ་དེ་ཨ་ནི་འདི་བསྟན་དགོས་པ་རེད། དགོས་པ་རེད། ད་འདི་ཐབས་ཤེས་གཉིས་བསྟན་སྟངས་འདུག་སེ་བྱས། ད་བདེན་པ་གཉིས་བསྟན་སྟངས་ལ་བྱས་ན་གཅིག་པ་རེད། ག་རེ་རེད་ཟེར་ན། ལེའུ་དགུ་པ་འདི་གི་ཤེས་རབ་ཀྱི་ལེའུ་འདི་གི་སྟོང་པ་ཉིད་ཀྱི་རྣམ་གཞག་གཙོ་བོ་བསྟན་དགོས་པ་རེད། འོ་ད་ལེའུ་དགུ་པ་མ་ཡིན་པའི་ལེའུ་གཞན་རྣམས་ཀྱིས་ཀུན་རྫོབ་ཀྱི་རྣམ་གཞག་བདེན་པ་གཉིས་ཀྱི་ནང་དུ་ཀུན་རྫོབ་ཀྱི་རྣམ་གཞག་ཀུན་རྫོབ་བདེན་པའི་གི་རྣམ་གཞག་དེ་གཙོ་བོ་བསྟན་དགོས་པ་རེད། ཨ་ནི་ལེའུ་དགུ་པ་དེ་གི་སྟོང་པ་ཉིད་ཀྱི་རྣམ་གཞག་དོན་དམ་བདེན་པའི་གི་རྣམ་གཞག་གཙོ་བོ་བསྟན་དགོས་པ་རེད། དེ་དུས་ད་སྤྱོད་འཇུག་གི་ལེའུ་དེ་གི་མདོར་བསྡུས་ན་བདེན་པ་གཉིས་ཀྱི་རྣམ་གཞག་བསྟན་དགོས་པ་རེད། འདི་རེད། ད་འདི་ནི་ཐེག་པ་ཆེན་པོའི་རྒྱ་ཆེ་བའི་ལམ་གྱི་རིམ་པ་བློ་སྦྱོང་ཚུལ་འདི་དང་། སྟོང་པ་ཉིད་ཀྱི་རྣམ་གཞག་བློ་སྦྱོང་ཚུལ་གཉིས་དེ་གི་ཁྱད་པར་ག་རེ་དེ་ག་རེ་རེད་ཟེར་ན། ང་རང་ཚོ་ལ་ཡ་རྣམ་རྟོག་བདེན་འཛིན་གྱི་གཉེན་པོ་རེད་བ། ང་རང་ཚོ་རྣམ་རྟོག་བདེན་འཛིན་གྱི་གཉེན་པོ་རེད། གཉེན་པོ་ག་རེ། གཉེན་པོ་དེ་གི་ཆེད་དུ་ཐབས་ཀྱི་ཆ་དེ་གཙོ་བོ་ང་རང་ཚོ་གི་རྒྱུད་ཀྱི་དུག་གསུམ་དང་འདོད་ཆགས་ཞེ་སྡང་གཏི་མུག་དང་ཁོང་ཁྲོ་དང་རྣམ་རྟོག་ལ་སོགས་པ་དེ་དག་ལ་བརྒྱུད་ནས་གཉེན་པོ་བྱེད་དགོས་པ་རེད། ང་རང་ཚོ་ལ་དངོས་སུ་ཁ་གཏད་བཅག་ནས་གཉེན་པོ་བྱེད་མཁན་སུས་བྱེད་དགོས་རེད་ཟེར་ན། རྣམ་རྟོག་བདེན་འཛིན་དང་བདག་འཛིན་ལ་སོགས་པ་དུག་གསུམ་ལ་སོགས་པ་དེ་དག་ལ་དངོས་སུ་གཉེན་པོ་བྱེད་མཁན་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་དངོས་སུ་གཉེན་པོ་བྱེད་དགོས་པ་རེད། ད་ང་རང་ཚོ་གི་མི་ལ་གནོད་པ་མ་སྐྱེལ་ཟེར་དཔེ་ཆ་བཞག་ན། མི་དེ་ལ་གནོད་པ་མ་སྐྱེལ། མི་དེ་ལ་ཕན་ཐོགས་ཟེར་ཏེ་ཕན་ཐོགས་སྟངས་དེ་ལ་མི་དེ་གི་གནས་སྟངས་ཇི་མ་ཇི་བཞིན་ངོ་ཤེས་ནས་མི་དེ་ལ་ཡ་ཕན་ཐོགས་སྟངས་ཅིག་ཡོད་རེད་བ། ད་དེ་ག་རེ་རེད་ཟེར་ན། སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་སྟེང་ནས་མི་དེ་ལ་ཡ་ཕན་ཐོགས་སྟངས། སེམས་ཅན་ལ་ཐམས་ཅད་ལ་ཕན་ཐོགས་སྟངས་དང་སེམས་ཅན་ལ་གནོད་པ་མི་བྱེད་པ་དང་འདི་གནོད་བྱེད་ཚུལ་དེ་རེད། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་བསྒོམས་ནས་ང་རང་ཚོ་སེམས་ཅན་ལ་ཕན་པ་བྱེད་པ་དང་གནོད་པ་མི་བྱེད་ཟེར་ཡ་དེ་སེམས་ཅན་དེ་གི་ངོ་བོ་གནས་སྟངས་ཇི་མ་ཇི་བཞིན་ཤེས་པ་དེ་མ་ཡིན་པ་བྱས། མཐའ་ཡས་པའི་མ་གི་སེམས་ཅན་བྱེད་མི་ཉན་པའི་གནོད་པ་བྱེད་མི་ཉན་པའི་རྒྱུ་མཚན་དེ་དག་ལ་བསམ་བློ་བཏང་ནས་ཨ་ནི་མི་བྱེད་པ་ཙམ། ད་ཁོ་སེམས་ཅན་དེ་ཚོ་གི་གནས་སྟངས་ག་འདྲ་ཡིན་མིན་དེ་ཡུལ་གྱི་ངོས་ནས་གྲུབ་འདུག་གྲུབ་མི་འདུག་དཔྱད་པ་བྱས་ནས་འདུག་ཙམ་བཙལ་བ་ཡིན་ན། ད་དེ་སེམས་ཅན་ལ་གནོད་པ་མི་བྱེད་པ་ཟེར་ལབ་པ་ཡིན་ན་དངོས་སུ་གཉེན་པོ་འགྲོ་དགོས་པ་རེད། དེ་ཡིན་དུས་ཐེག་པ་ཆེན་པོའི་བྱང་ཆུབ་སེམས་དཔའ་དབང་པོ་རྣོན་པོ་དེ་ཚོ་ཡིན་ན་སྔོན་ལ་ཡ་ཨ་ནི་སྟོང་ཉིད་རྟོགས། ཨ་ནི་དེ་ཡི་རྗེས་ལ་ཨ་ནི་བྱང་ཆུབ་སེམས་གཞི་ནས་སྐྱེ་དགོས་པ་རེད། དེ་རེད། འོ་ད་འདུག་སེ་བྱས། ད་དེ་ནས་ང་རང་ཚོ་འོ་ཡ་དེ་ནས་ད་སྐར་མ་5་ཅིག་བཞག་གས། ལགས་སོ། དེ་བར་ཆ་ཚང་ཅིག་ཡ་ལགས་སོ། ད་ང་ཚོ་དེ་ནས་འགོ་ཚུགས་བྱ་ར། ལགས་སོ། ད་དེ་ནས་གཉིས་པ་སོ་སོའི་དོན་བཤད་པ་ལ་བྱང་ཆུབ་ཀྱི་སེམས་བསྒོམ་པའི་གི་བྱང་ཆུབ་ཀྱི་སེམས་བཟུང་བ་སོགས་ཀྱི་སྐབས་ཡང་བསྟན་ཏོ། འབྲས་བུ་སངས་རྒྱས་ཚུལ་ལེའུ་9་པའི་གི་བསྟན་ཏོ། ལེའུ་9་པའི་བསྟན་ཏོ། ཨོ་ད་ལེའུ་9་པའི་གི་མཇུག་དེ་ལ་ཡང་ཨ་ནི་འབྲས་བུ་སྐུ་མངོན་དུ་བྱེད་ཚུལ་གཞི་བདེན་པ་གཉིས། ལམ་ཐབས་ཤེས་ཀྱི་འབྲས་བུ་སྐུ་གཉིས་ཟེར་འབྲས་བུ་མངོན་དུ་བྱེད་ཚུལ་དེ་ཨ་ནི་བསྟན་པ་རེད། གཞི། སྟོང་པ་ཉིད་ཀྱི་རྣམ་གཞག་གཞི་བདེན་པ་གཉིས། ནི། ལམ་ཐབས་ཤེས་གཉིས། ཐབས་ཤེས་གཉིས། འབྲས་བུ་སྐུ་གཉིས། ལགས་སོ། དེ་ད་གཞི་བདེན་པ་གཉིས། ལམ་ཐབས་ཤེས་ཀྱི་འབྲས་བུ་སྐུ་གཉིས་ཟེར་ཏེ། ད་འབྲས་བུ་སྐུ་མངོན་དུ་བྱེད་ཚུལ་དེ། སངས་རྒྱས་མངོན་དུ་བྱེད་ཚུལ་དེ་ལེའུ་9་པ་ཤེས་རབ་ཀྱི་ལེའུ་གི་མཇུག་དེར་སྟོང་ཉིད་རྟོགས་པའི་ཤེས་རབ་བསྟན་པ་དང་མཉམ་དུ་བསྟན་པ་རེད། འོ་དེ་རེད། ད་གཉིས་པ་སོ་སོའི་དོན་བཤད་པ་ལ་གཉིས། ད་དེ་ནི་བྱང་ཆུབ་ཀྱི་སེམས་བསྒོམ་པའི་ཕན་ཡོན་བསམ་པ་དང་། སེམས་བསྐྱེད་གཉིས། སེམས་གཉིས་བསྐྱེད་ནས་སྤྱོད་པ་ལ་བསླབ་ཚུལ། སེམས་གཉིས་ཟེར་དུས་སྨོན་སེམས་དང་འཇུག་སེམས་གཉིས་རེད། དེ་གཉིས་བསྐྱེད་ནས་སྤྱོད་པ་ལ་སློབ་པའི་ཚུལ། སྦྱིན་སོགས་ཕར་ཕྱིན་དྲུག་ལ་སློབ་པའི་ཚུལ་ཟེར་བ། ད་བྱང་ཆུབ་སེམས་བསྒོམ་པའི་ཕན་ཡོན་བསམ་པ་དེ་ལ་ལེའུའི་གཞུང་བཤད་པ་དང་ལེའུ་གི་མཚན་ནོ། དང་པོ་ལེའུའི་གཞུང་བཤད་པ་ལ་ཨ་ནི་སྡིག་པ་སྤོང་ཞིང་དགེ་བ་སྒྲུབ་རིགས་པ་གདམས་པ། ད་སྡིག་པ་སྤོང་ཞིང་སྡིག་པ་སྤོང་དགོས་ཀྱི་ཡོད་རེད། དགེ་བ་སྒྲུབ་དགོས་ཀྱི་ཡོད་རེད། དེ་འདྲའི་སྒྲུབ་དགོས་ཀྱི་ཡོད་པ་དེ་གདམས་པ། ད་སྒྲུབ་རིགས་པའི་གི་རྒྱུ་མཚན་གསུང་གི་ཡོད་རེད། འོ་དེ་རེད། དེ་ནི་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བསྐྱེད་པ་བསམ་པའོ་བྱས། ད་དང་པོ་སྡིག་པ་སྤོང་ཞིང་དགེ་བ་སྒྲུབ་རིགས་པ་གདམས་པ་ཟེར་ཡ་འདི་ལ་ད་སྤྱོད་འཇུག་གི་མཚན་ཉིད་ཀྱི་གཞུང་། ཤོ་ལོ་ཀ་དང་པོ་དེ་དེ་ཡོད་རེད་བ། དེ་སྤྱོད་འཇུག་གི་གཞུང་རེད་བ་དེ། རེད་རེད་རེད། ད་འདི་ད་ལྟ་འདི་པ་རུ་འདི་སྤྱོད་འཇུག་བརྡ་སྤྲོད་ཀྱི་གཞུང་རེད་བ། ད་དེ་ནི་སྤྱོད་འཇུག་གི་གཞུང་དེ་དྲང་དགོས་ཡ་རེད། ད་དེ་ནི་སྒྲུབ་རིགས་པ་གདམས་པ། ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན། གློག་འགྱུ་སྐད་ཅིག་ལམ་སྣང་སྟོན་པ་ལྟར། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་ག་བྱུང་། དེ་ལྟ་བུའི་དེ་ལྟའི་དགེ་བ་ཉམ་ཆུང་ཉིད་ལ་བརྟག། འོ་ད་དེ་རེད། ད་འདི་མ་འགྲེལ་བ་སྐྱོན་ཡོང་དུས་རང་ཅག་དགེ་བ་ཉམ་ཆུང་ཞིང་སྡིག་པ་སྟོབས་ཆེ་བའི་དུས་འདིར། ད་ང་རང་ཚོ་ཟེར་བ་དགེ་བ་ཉམ་ཆུང་ཞིང་དགེ་བ་ཉམ་ཆུང་བ་ཟེར་དུས་ག་དུས་ཡིན་ན་ཡང་དུས་ཉི་མ་གཅིག་གི་ནང་ལ་ཡང་དགེ་བ་བསགས་པ་དང་སྡིག་པ་བསགས་པ་བྱས་ན་སྡིག་པ་བསགས་པ་དེ་མང་བ་འདྲ་ཞིག་ཡོད་རེད་བ། མི་དགེ་བ་བསགས་ཡ་རེད་སོང་། དགེ་བ་ཉམ་ཆུང་ཞིང་སྡིག་པ་སྟོབས་ཆེ་བའི་དུས་འདིར། སྡིག་པའི་གཉེན་པོ་སྒོམ་པ་ལ་འབད་པར་རིགས་ཏེ་ཟེར། ད་སྡིག་པའི་གཉེན་པོ་སྡིག་པ་བཤགས་དགོས་ཀྱི་ཡོད་རེད། འབད་པར་རིགས་ཏེ། རིགས་ཏེ། ད་འདི་ག་རེ་ཟེར་ན་དགེ་བ་ཉམ་ཆུང་ཞིང་སྡིག་པ་སྟོབས་ཆེ་བའི་དུས་འདིར་ཟེར་ན་ང་རང་ཚོ་ཟེར་བ་རེད། ང་རང་ཚོ་དགེ་བ་ཉམ་ཆུང་ཞིང་སྡིག་པ་སྟོབས་ཆེ་བ་ཟེར་ན་ང་རང་འདུག་ཟེར་ཏེ་ཨོ་ད་ངས་ཞོགས་ཀས་སྦྱིན་པ་བཏང་ཡིན། ཉིན་གུང་ཨ་ནི་དཔེ་སྦྱིན་པ་བཏང་ཡིན། དགོང་དག་སྐོར་ར་འགྲོ་ཡིན། ཨ་ནི་ཉིན་གུང་སྔགས་བསགས་པ་ཡིན། དགོང་དག་དཔེ་འདོན་པ་འདོན་ཡིན། ད་བསམ་བློ་དེ་འདྲས་ཅིག་ཆོས་བྱས་པ་ཡིན་བསམ་པའི་བསམ་བློ་འདི་བྱེད་དུས་ཨོ་ད་ང་ལ་སྡིག་པ་གང་ཡང་མེད་ད་ཟེར་ཡ་འདྲ་བོ་ཅིག་བསམ་བློ་འཁོར་གྱི་རེད་དེ། ཡིན་ན་ཡང་ཁོ་ཆུ་ཚོད་རེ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 ་ནས་བསམ་བློ་བཏང་ན་ང་རང་ཚོ་སེམས་མི་དགེ་བའི་དབང་དུ་ག་ཚོད་སོང་ཤག་བརྣབ་སེམས་གནོད་སེམས་ཨོ་ད་ཁོང་ཁྲོ་འདོད་ཆགས་ག་ཚོད་དབང་དུ་སོང་འདུག་དེ་ཚོ་གང་ག་མི་དགེ་བའི་གྲངས་ལ་བརྩི་དགོས་ཀྱི་ཡོད་རེད། དེ་ལྟ་བུ་བརྩིས་པ་ཡིན་ན་ཨ་ནི་དགེ་བ་དང་མི་དགེ་བ་གཉིས་ཀྱི་ཆ་ན་ དགེ་བ་ཉུང་བ་དང་མི་དགེ་བ་མང་བ་ཆགས་ཀྱི་ཡོད་རེད། འོ་དེ་དེ་ཡིན་དུས་ད་དཔེར་ན་མཚན་མོ་མུན་ནག་སྤྲིན་རུམ་ན། གློག་འགྱུ་བའི་རྐྱེན་གྱིས་དུས་སྐད་ཅིག་ཙམ་གཟུགས་རབ་ཏུ་གཏོང་བ་དང་། ད་དེ་མཚན་མོ་མུན་ནག་ཟེར་དུས་ནག་པོ་ནག་རྐྱང་། ད་དཔེ་དེ་རྒྱུན་ནས་ལག་པ་འདུག་སེ་ནག་པོ་ནང་ལ་ལག་པ་འདུག་སེ་སྐྱེ་བ་ཡིན་ན་ཡང་རྒྱུན་ནས་མིག་གིས་མཐོང་མ་ཐུབ་པ་དཔེ་ནག་པོ་ནག་རྐྱང་། མཚན་མོ་འོ་དེ་ལྟ་བུའི་གི་ཨ་ནི་སྤྲིན་པ་གང་ག་ནག་ཐིག་ཐིག་ཆགས་པའི་སྐྱོ་ཞིག་འོ་ད་དེ་འདྲའི་གི་དུས་ཚོད་གཅིག་འདི་ཨ་ནི་དུས་ཚོད་གཅིག་ལ་ཨ་ནི་གློག་འགྱུ་བའི་རྐྱེན་གྱིས་ཟེར་དུས་གློག་ནམ་མཁའི་གློག་འཁྱུག་འཁྱུག་པ་ཡོད་པ། གློག་འདི་འཁྱུག་ཙམ་འཁྱུག་པ་འདི་གིས་ཨ་ནི་ལག་པ་ང་ཚོ་གཟུགས་པོ་ཡིན་ན་ལག་པ་ཡིན་ན་གཟུགས་ག་འདྲས་ཅིག་ཡིན་པ་འཁྱུག་ཙམ་ཅིག་ག་ལ་སེ་ཐིང་སེ་ཆགས་ཡོད་པ། འོ་དེ་ལྟ་བུ་གི་ཨ་ནི་གཟུགས་གསལ་བ་སྟེར་བ། གཟུགས་སྣང་བ་སྟོན་པ་ལྟར་ཟེར་བ། ད་འདི་ག་ཟེར་བ་ང་རང་ཚོ་ནམ་ཞིག་རྒྱུན་ལྡན་ནི་མི་དགེ་བ་རྐྱང་རྐྱང་བསགས་བསྡད་པ་འདི་དང་ཨ་ནི་མཚན་མོ་མུན་ནག་ནག་པོ་ནག་རྐྱང་ཆགས་བསྡད་པ་དེ་གཅིག་པ་བྱས། ད་དེ་ཨ་ནི་དེའི་ནང་ལོགས་ལ་གློག་སྐད་ཅིག་ཙམ་ཅིག་འཁྱུག་པ་འདི་གིས་འདི་དང་འདྲ་བ་དགེ་བའི་སེམས་ཆུང་ཆུང་ཅིག་སྐྱེ་གི་ཡོད་རེད། འོ་ད་དེ་ལྟ་བུའི་གི་ཨ་ནི་དུས་ཚོད་ཐུང་ཐུང་དེ་བཞིན་དུ་སངས་རྒྱས་ཀྱི་མཐུ་ཡིས་རྒྱ་ལམ་ན་འཇིག་རྟེན་པ་རྣམས་ལ་བསོད་ནམས་བྱ་སྙམ་པའི་དགེ་བ་སྒྲུབ་པའི་གི་བློ་ཐེངས་འགའ་ཙམ་བྱུང་གི། དེ་འདྲའི་གི་སངས་རྒྱས་ཀྱི་མཐུ་ཡིས་ཀྱི་དཔེ་རྒྱ་ལམ་ནང་བཞིན་དཔེ་ལམ་ཁ་མང་པོ་ཞེ་པོ་ཡོད་ནས་ད་ག་རེ་ཟེར་དགོས་རེད། དེ་འདྲའི་གི་དཔེ་དུས་ཚོད་མང་པོ་དེ་གི་ནང་ལོགས་ནས་ཨ་ནི་བསོད་ནམས་བསགས་པ་དང་ཆོས་བྱེད་སྙམ་པའི་གི་ཨ་ནི་བསམ་བློ་དུས་ཚོད་ཐུང་ཐུང་ཅིག་ཡོང་དགོས་པ་རེད། དེ་ལྟ་བུའི་དུས་ཚོད་དེ་འཕྲོ་བརླག་མ་གཏོང་བ་དང་ཨ་ནི་དེ་སེམས་དེ་གི་ཐོག་ནས་ཨ་ནི་བྱང་ཆུབ་ཀྱི་སེམས་བློ་སྦྱང་དགོས་ཀྱི་ཡོད་རེད་ཟེར། དུས་རྒྱུན་དུ་མི་འབྱུང་ལ་རྒྱུ་མཚན་དེ་ལྟ་བས་ན་དགེ་བ་ཉམ་ཆུང་བ་དང་དུས་རྟག་ཏུ་གནས་པ་དང་སྤྲིན་རུམ་གྱི་མུན་པ་དང་འདྲ་བའི་ངན་འགྲོར་སྐྱེ་བའི་སྡིག་པ་སྟོབས་ཆེན་པོ་ཐུབ་པར་དཀའ་ཞིང་འཇིགས་པ་ཆེན་པོ་སྐྱེ་བས། ད་ངན་འགྲོར་སྐྱེ་ཡ་གི་ལས་སྡིག་པ་ཆེན་པོ་ཡོད་པ་ཡིན་ན་དེ་མེད་གཏན་དུ་མེད་པ་བཟོ་ཡ་དཀའ་ལས་ཁག་པོ་རེད་བ། ད་དེ་འདྲའི་སྡིག་པ་སྟོབས་ཆེན་པོ་དེ་སུས་སྦྱང་གི་རེད་ཟེར་ན་བྱང་ཆུབ་ཀྱི་སེམས་མ་གཏོགས་སྦྱང་ཐུབ་མ་རེད། དེ་ཡིན་དུས་བྱང་ཆུབ་སེམས་ཀྱི་ཨ་ནི་སྦྱང་དགོས་རེད་ཟེར་བ། མུན་པ་དང་འདྲ་བ་གི་དེ་དཀའ་ཞིང་འཇིགས་པ་ཆེན་པོ་སྐྱེ་བའི་ཤིན་ཏུ་མི་བཟད་པ་ཡོད་པའི་དུས་སུ་ཤེས་པར་བྱ་ལ། ད་ང་རང་ཚོ་ད་ལྟ་དེ་འདྲའི་ཅིག་གནས་བསྡད་ཡོད་རེད་ཟེར་བ་རེད། ག་རེ་ཟེར་ན་ང་རང་ཚོ་ད་ལྟ་ངན་འགྲོར་སྐྱེ་ཡས་ཀྱི་སྡིག་པ་སྟོབས་ཆེན་པོ་མང་པོ་ཅིག་བསགས་བསྡད་པ་མ་གཏོགས་དགེ་བ་ཅུང་ཟད་བྱས་ཀྱི་བློ་དེ་ཉུང་ཉུང་བྱས། ད་ཞོགས་ཀས་དགེ་བ་བསགས་ན་དགོང་དག་དགེ་བ་དེ་མི་དགེ་བའི་གི་ཕར་འཇོམས། ཁོང་ཁྲོ་དང་མི་དགེ་བའི་གི་ཁོང་ཁྲོ་གི་ཕར་འཇོམས། འོ་ད་དེ་ལྟ་བུ་གི་དགེ་བ་ཉུང་ཉུང་ཅིག་མ་གཏོགས་བསགས་ཡ་མེད་པ་དེ་འདྲའི་གི་དུས་ཚོད་ཅིག་སླེབས་བསྡད་པ་ཡིན་ཙང་། ད་དེ་ལྟ་བུ་གི་སྡིག་པ་མང་པོ་ཅིག་བསགས་ཡོད་ན་དེ་འདྲའི་སྡིག་པ་སྟོབས་ཆེན་པོ་དེ་སུས་དག་ཐུབ་ཀྱི་རེད་ཟེར་ན་བྱང་ཆུབ་ཀྱི་སེམས་ཀྱིས་དག་ཐུབ་ཀྱི་རེད། དེ་འདྲ་བྱང་ཆུབ་ཀྱི་སེམས་སྒོམ་དགོས་ཀྱི་རེད་ཟེར་བ། ད་ང་ཚོ་གི་དགེ་བ་སྒྲུབ་སྟངས་དེ་ག་རེ་རེད་ཟེར་ན། ང་རང་ཚོ་ལ་དཔེ་བཞག་པ་ཡིན་ན། ང་ཚོ་ད་ཁྱེད་རང་ཚོ་ནང་མི་འདྲ་བོ་ཅིག་ཡིན་ན་ཕ་མ་ཡོད་མཁན་ཡིན་ན་རེད། ང་རང་ཚོ་སྤུ་གུ་ཅིག་གསོ་སྐྱོང་བྱ་བ་དང་གཅིག་པ་རེད། སྤུ་གུ་ཅིག་གིས་ག་རེ་ཟེར་ན་སྤུ་གུ་འདི་ལ་ད་ཞོགས་ཀས་ཡག་པོ་བྱས་བྱས་ན་ཡང་གད་མོ་འདྲ་ཅིག་ཤོར། ཁོ་ལ་རྔན་པ་འདྲ་ཅིག་སྤྲད། ཡང་ཅིག་གད་མོ་འདྲ་ཤོར། ཡང་ཁོ་ཡི་སྤྱོད་པ་ངན་པ་བྱས་སོང་ན་ཡང་ཁོ་ཡང་རླུང་བསྟན་གྱི། ཡང་ཁོ་ལ་གདོང་པ་ནག་པོ་བསྟན། མཚམས་མཚམས་ཡང་བཀའ་བཀྱོན་འདྲ་བཏང་། ཉེས་དག་བཏང་བ་ཉེས་དག་འདྲ་བཏང་། ཡང་ཁོ་ཡང་བྱམས་པོ་ཅིག་བྱེད་ཀྱི་ཅིག་ད་སྤུ་གུ་གསོ་ཡི་ཁོ་བྱམས་པོ་བྱེད་ཀྱི་ཅིག་གི་ཨ་ནི་ཡང་ཁོ་ལ་ཡང་ཅིག་གདོང་པ་ནག་པོ་བསྟན་གྱི་བསྟན་གྱི། ཡང་བྱམས་པོ་བྱེད་ཀྱི་ཅིག་གི་གདོང་པ་ནག་པོ་བསྟན་གྱི། འོ་ད་ང་རང་ཚོ་དགེ་བ་དང་མི་དགེ་བ་དེ་དེ་འདྲའི་རྐྱང་རྐྱང་བྱེད་ཁོ་ར་རྒྱག་བསྡད་པ་དེ་གཅིག་པ་རེད། ང་ཚོ་གི་སེམས་དེ། འོ་དེ་རེད། ང་ཚོ་གི་སེམས་དེ་དེ་ལྟ་བུ་འདྲ་བོ་ཅིག་ཆགས་བསྡད་པ་རེད། ད་དེ་ཡིན་དུས་ད་ད་ལྟ་དེ་ག་རེ་གསུང་དགོས་རེད་ཟེར་ན། སྡིག་པ་འདུ་བྱེད་ཤིན་ཏུ། ད་དེ་དཔེ་དེ་ག་རེ་རེད་ཟེར་ན། མཚན་མོ་མུན་ནག་སྤྲིན་རུམ་ནང་ལ་ཡང་གློག་ཆུང་ཆུང་ཅིག་འཁྱུག་པའི་དུས་སྐབས་དེ་ལྟ་བུའི་ཉུང་ཉུང་ཅིག་མ་གཏོགས་མེད་པ་ནང་བཞིན་བྱས་ནས། ང་རང་ཚོ་མི་དགེ་བའི་བྱ་བ་དེ་འདྲའི་མང་པོ་ཅིག་དུས་ཚོད་མང་པོ་ཅིག་གི་ནང་ལོགས་ནས་ཨ་ནི་དགེ་བའི་བྱ་བ་དུས་ཚོད་ཆུང་ཆུང་ཅིག་མ་གཏོགས་མེད་པ་ཡིན་ཙང་། དེ་ལྟ་བུ་མེད་པ་དེ་མ་གཏོགས་ལྟ་བུ་ཅིག་མ་གཏོགས་མེད་པ་དེ་སོ་སོ་གིས་ཧ་གོ་བ་བྱེད་དགོས་རེད། དེ་ཧ་གོ་བའི་སྒོ་ནས་ཨ་ནི་དེ་ལྟ་བུ་གི་མི་དགེ་བའི་བྱ་བ་མང་པོ་དེ་སྡིག་པ་མང་པོ་དེ་བཤགས་ཡ་ལ། ད་ད་རེས་ཀྱི་དུས་དེ་མ་བཤགས་པ་ཡིན་ན་སྐྱེ་བ་རྗེས་མ་དེ་ལ་ཡང་བསྐྱར་དེ་ལས་ཀྱང་མང་རུ་འགྲོ་གི་རེད། དེའི་རྗེས་མ་དེ་ལ་མང་རུ་མང་རུ་མང་རུ་འགྲོ་ན་དེ་ལས་ཀྱང་ཨ་ནི་དཔེ་སྡིག་པའི་གི་སྡིག་པ་སྡིག་པའི་གི་སྡིག་པ་བྱས་བྱས་ཨ་ནི་ང་རང་ཚོ་སངས་རྒྱས་ཐུབ་ཡ་དེ་ཤིན་ཏུ་ཁག་པོ་ཆགས་བསྡད་པ་རེད། ག་རེ་ཟེར་ན་སྟོན་པ་ཤཱཀྱ་ཐུབ་པ་འདྲ་བོ་ཞིག་ཡིན་པ་ཡིན་ན་སྔོན་བསྐལ་པ་དཔག་ཏུ་མེད་པ་ནས་ང་རང་ཚོ་དང་གཅིག་པ་རེད། ཡིན་ནའི་ཁོ་རང་ཚོ་གི་ཁོ་རང་ལྟ་བུ་བྱས་ཡིན་ན་ཚོགས་བསགས་སྒྲིབ་པ་སྦྱང་སྦྱང་གི་སྦྱང་གི་སྦྱང་གི་ཕྱིན་པ་ལ་བརྟེན་ནས་རྣམ་སྨིན་སྣང་བ་ལ་བརྟེན་ནས་ད་ལྟའི་ཆ་ལ་མངོན་པར་རྫོགས་པར་སངས་རྒྱས་ཟིན་པ། འོ་ད་དེ་ལྟ་བུ་དེ་རེད། ཨ་ནི་རྒྱལ་སྲས་ཀྱི་ད་ང་རང་ཚོ་རྒྱལ་སྲས་བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་པ། འོ་ད་མགོན་པོ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་དང་འོ་ད་རྗེ་རིན་པོ་ཆེ་དང་འོ་ད་ལ་སོགས་པ་དེ་དག་བསམ་གྱིས་མི་ཁྱབ་པ་དེ་དག་འོ་བྱུང་ཡ་དེ་ཚོ་གང་ག་ཨ་ནི་སྡིག་པ་སྔོན་མ་ནས་ཡོད་བསྡད་པ་རེད་དེ། ཁོ་རང་ཚོ་དེ་ལྟ་བུའི་དུས་ཚོད་དེ་ཡིན་པ་དེ་ཤེས་པའི་ཐོག་ནས་ཨ་ནི་དེ་ལ་ཡང་བརྩོན་འགྲུས་བྱས་གོམས་པ་བྱས་པ་ལ་བརྟེན་ནས་ཁོ་རང་ཚོ་མཐར་ཕྱིན་པ་རེད། འོ་དེ་རེད། ད་དེ་ནས་ང་རང་ཚོ་བྱང་ཆུབ་སེམས་ཀྱི་ཕན་ཡོན་རྒྱས་པར་བཤད་པ་དེ་ལ། ད་ཕན་ཡོན་གྱི་བསམ་པ་ཕན་ཡོན་བརྒྱད་པོ་བཤད་པ་དེ་ལ། ཨ་ནི་བྱང་ཆུབ་སེམས་ཀྱི་ཕན་ཡོན་བཤད་པ་དེ་བྱང་ཆུབ་ཀྱི་སེམས་ངོས་བཟུང་བ། དེ་ལ་ཕན་ཡོན་དེ་དག་བྱུང་བའི་རྒྱུ་མཚན་བྱང་ཆུབ་ཀྱི་སེམས་བསྒོམ་པའི་གང་ཟག་ལ་བསྟོད་པའོ་ཅེས། ད་བྱང་ཆུབ་སེམས་ཀྱི་ཕན་ཡོན་ལ་ཡང་སྡིག་པ་མཐའ་དག་འཇོམས་ཤིང་དགེ་བ་མཐའ་དག་སྒྲུབ་ནུས་པ་དང་མིང་དང་དོན་ཁྱད་པར་ཅན་ཐོབ་པ་དང་། ལ་སོགས་ཕན་ཡོན་པས་བཤད་པའོ། དང་པོ་སྡིག་པ་མཐའ་དག་འཇོམས་ཤིང་དགེ་བ་མཐའ་དག་སྒྲུབ་ནུས་པ་ལ་གསུམ། སྡིག་པ་ཆེན་པོ་འཇོམས་ནུས་པ་དང་བདེ་བ་མཆོག་སྒྲུབ་ནུས་པ་དང་དེ་ཇི་ལྟར་འདོད་པའི་དོན་སྒྲུབ་ནུས་པའོ། ད་དང་པོ་སྡིག་པ་ཆེན་པོ་འཇོམས་ནུས་པ། ད་དང་པོ་སྡིག་པ་ཆེན་པོ་འཇོམས་པ་འདི་ག་རེ་རེད་ཟེར་ན། སྡིག་པ་སྟོབས་ཆེན་ཤིན་ཏུ་མི་བཟད་པ། དེ་ནི་རྫོགས་པའི་བྱང་ཆུབ་སེམས་མིན་པ། དགེ་གཞན་གང་གིས་ཟིལ་གྱིས་གནོན་པར་འགྱུར། འོ་ད་དེ་ཟིལ་གྱིས་གནོན་པར་འགྱུར། ད་བྱང་ཆུབ་ཀྱི་སེམས་གཉིས་བསྒོམ་པ་ལ་འབད་པ་ཅི་རིགས་ཏེ། ད་བྱང་ཆུབ་ཀྱི་སེམས་གཉིས་དེ་སྨོན་པའི་སེམས་དང་སྨོན་སེམས་དང་འཇུག་སེམས་གཉིས་ཟེར་བ་རེད་སོང་ང་། རེད་བ། འོ་ད་བསྒོམ་པར་རིགས་ཏེ། དམྱལ་བའི་རྒྱུ་ལ་སོགས་པ་སྡིག་པ་མི་བཟད་པ་དེ་ནི་རྫོགས་པའི་བྱང་ཆུབ་ཀྱི་སེམས་མིན་པ། དགེ་བ་གཞན་གང་གིས་ཀྱང་ཟིལ་གྱིས་གནོན་པར་འགྱུར་ཏེ། གང་གིས་ཟིལ་གྱིས་གནོན་པར་མི་འགྱུར་བའི་ཕྱིར་རོ། འོ་ད་དེ་དེ་ག་རེ་ཟེར་དགོས་རེད་ཟེར་ན། སྨོན་པའི་སེམས་དང་བྱང་ཆུབ་འཇུག་པའི་སེམས་གཉིས་པོ་དེ་བྱང་ཆུབ་སེམས་ཡིན་པ་གཅིག་པ་རེད། བྱང་ཆུབ་སེམས་དེ་དཔེར་ན་དམྱལ་བ་སྐྱེ་བྱེད་ཀྱི་དམྱལ་བའི་རྒྱུ་ལ་སོགས་པ་ཟེར་དུས་དམྱལ་བའི་རྒྱུ་དེ་དམྱལ་བ་སྐྱེ་བྱེད་ཀྱི་ངན་སོང་འཕེན་བྱེད་ཀྱི་ལས། རེད་བ། དཔེར་ན་ད་མཚམས་མེད་ལྔ་ལ་སོགས་པ་དེ་དག་འོ་ད་མྱོང་ངེས་ཀྱི་ལས་དེ་དག་ཨ་ནི་སྡིག་པ་མི་བཟད་པ་དེ་ཚོ་ཨ་ནི་རྫོགས་པའི་བྱང་ཆུབ་སེམས་མིན་པ་ཟེར་དུས་བྱང་ཆུབ་ཀྱི་སེམས་མ་ཡིན་པའི་དུས་ཀྱི་ཨ་ནི་དགེ་སེམས་ག་འདྲ་ཅིག་ཡིན་ན་ཡང་ཨ་ནི་ང་ཚོ་མྱོང་ངེས་ཀྱི་ལས་དེ་ཚོ་ཨ་ནི་དག་ཐུབ་མ་རེད། ད་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྒོ་ནས་སེམས་ཀྱི་སྟོབས་ཀྱིས་ཨ་ནི་ང་རང་ཚོ་མྱོང་ངེས་ཀྱི་ལས་མཚམས་མེད་ཀྱི་ལས་ལ་སོགས་པ་དེ་དག་ཨ་ནི་དག་ཐུབ་རེད། དེ་གསུངས་པ་རེད། དེ་ཡིན་དུས་ད་ད་ལྟ་འདི་གི་གཞུང་འདི་གི་སྤྱི་བཏང་ང་རང་ཚོ་མཚམས་མེད་ཀྱི་ལས་ཟེར་ཡ་དེ་དག་ཡ་ཡོད་དམ་མེད་ཟེར་ཡ་དེ་བྱས་ཙང་མཚམས་མེད་ཀྱི་ལས་ཟེར་མཁན་དེ་དག་ཡ་ཡོད་པ་དེ་ཨ་ནི་ང་རང་ཚོ་ད་ལྟ་སྤྱོད་འཇུག་གི་གཞུང་འདི་གི་སྟེང་ནས་ཨ་ནི་མཚམས་མེད་ཀྱི་ལས་དེ་དག་ཡ་ཡོད་པ་དེ་གཞུང་འདི་གི་ཐོག་ནས་གྲུབ་དགོས་པ་རེད། ཡང་བ་དེ་ལ་ཡང་སྤྱོད་འཇུག་གི་གཞུང་གཅིག་ཡོད་རེད། འོ་དེ་ཚོ་གི་གཞུང་དེ་ལ་བརྟེན་ནས་ཀྱང་མཚམས་མེད་ཀྱི་ལས་དེ་དག་ཡ་ཡོད་པ་དེ་གྲུབ་དགོས་པ་རེད། འོ་དེ་རེད། ད་དེ་ནི་དོན་དམ་སེམས་བསྐྱེད་ཀྱི་སྒྲིབ་པའི་ས་བོན་སྤོང་བའི་ནུས་པ་ཡོད་པ་འདིར་བཤད་བྱའི་གཙོ་བོ་མིན་གྱི། དེ་ནི་ཐེག་ཆེན་སེམས་བསྐྱེད་ཀུན་རྫོབ་སེམས་བསྐྱེད་ཀྱིས་ཨ་ནི་ངན་འགྲོའི་རྒྱུ་སྔར་བསགས་དག་ཅིང་ཕྱི་མའི་རྒྱུན་གཅོད་པར་བྱེད་པའི་ཕན་ཡོན་བསྟན་ཏོ། འོ་ད་དེ་སྤྱི་བཏང་སེམས་བསྐྱེད་ཟེར་དེ་ལ་གཉིས་བཏགས་ཡོད། ཀུན་རྫོབ་སེམས་བསྐྱེད་ཟེར་ཡ་གཅིག་དང་དོན་དམ་སེམས་བསྐྱེད་ཟེར་ནས་མིང་གཉིས་བཏགས་ཡོད། ཀུན་རྫོབ་སེམས་བསྐྱེད་ཟེར་དུས་ཀུན་རྫོབ་དངོས་ཡུལ་དུ་གཙོ་བོ་དམིགས་ཡུལ་དུ་བྱས་པའི་དེའི་ཆ་ནས་ཨ་ནི་ཀུན་རྫོབ་སེམས་བསྐྱེད་ཟེར་བ་རེད། ད་ག་རེ་རེད་ཟེར་ན། ག་རེ་ད་ལྟ་དེ་བྱང་ཆུབ་ཐེག་ཆེན་ཀུན་རྫོབ་སེམས་བསྐྱེད་ཟེར་ཡ་དེ་དང་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་གཅིག་པ་རེད། རེད་སོང་། དོན་དམ་སེམས་བསྐྱེད་ཟེར་ཡ་དེ་སྟོང་ཉིད་རྟོགས་པའི་བློ་ཅིག་ལ་གོ་དགོས་རེད། དེ་འདྲའི་སྟོང་ཉིད་རྟོགས་པའི་བློ་དེ་ཡང་སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་ཐེག་ཆེན་འཕགས་པ་ལ་མ་གཞི་ཡོད་མ་རེད། དོན་དམ་སེམས་བསྐྱེད་ཟེར་ཡ་དེ། བྱས་ཙང་ད་དོན་དམ་སེམས་བསྐྱེད་ཀྱི་ཨ་ནི་སྐབས་ཀྱི་སྒོ་ནས་ཉོན་མོངས་སྤོང་ཚུལ་དེ་ཉོན་མོངས་ཀྱི་གཉེན་པོ་བསྟེན་ཚུལ་དེ་སྐབས་དེ་གཙོ་བོ་བཤད་བྱ་གཙོ་བོ་དེ་མ་རེད། སྐབས་དེ་བརྗོད་བྱ་གཙོ་བོ་དེ། སྐབས་དེ་བརྗོད་བྱ་གཙོ་བོ་དེ་ག་རེ་རེད་ཟེར་ན། ཀུན་རྫོབ་སེམས་བསྐྱེད་ཀྱི་སྒོ་ནས་ཨ་ནི་ཉོན་མོངས་ཀྱི་གཉེན་པོ་བསྟེན་སྟངས་དང་ཉོན་མོངས་གཉེན་པོ་བསྟེན་པའི་སྒོ་ནས་ངན་སོང་དུ་སྐྱེ་བ་དགག་སྟངས་དང་འོ་དེ་ཨ་ནི་གཙོ་བོ་བཤད་ཀྱི་ཡོད་རེད་ཟེར་བ་རེད། འོ་དེ་རེད། བྱས་ཙང་ད་དོན་དམ་སེམས་བསྐྱེད་དེ་སེམས་བསྐྱེད་མཚན་ཉིད་པ་རེད་ཡོད་པ་མ་རེད། སེམས་བསྐྱེད་དངོས་གནས་པ་ཁོ་ལ་སེམས་བསྐྱེད་ཀྱི་མིང་བཏགས་པ་ཙམ་རེད་མ་གཏོགས་དོན་དམ་སེམས་བསྐྱེད་དེ་སེམས་བསྐྱེད་དངོས་གནས་པ་རེད་ཡོད་པ་མ་རེད། སེམས་བསྐྱེད་དངོས་གནས་པ་དེ་ཟེར་ཡ་དེ་སེམས་བསྐྱེད་དེ་བྱང་ཆུབ་ཀྱི་སེམས་ཐེག་ཆེན་སེམས་བསྐྱེད། ཐེག་ཆེན་སེམས་བསྐྱེད་བྱང་ཆུབ་སེམས་ཨ་ནི་ཀུན་རྫོབ་སེམས་བསྐྱེད་འོ་ད་དེ་ཚོ་གང་ག་གཅིག་པ་རེད། ད་དེ་ནས་གཉིས་པ་བདེ་བ་མཆོག་སྒྲུབ་པ་ནི། བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་དེ་ཉིད་ཕན་པར་གཟིགས། དེ་ནི་ཚད་མེད་སྐྱོ་བའི་ཚོགས་རྣམས་ཀྱིས། བདེ་མཆོག་བདེ་བླག་ཉིད་དུ་ཐོབ་པར་བྱེད། ད་བྱང་ཆུབ་ཀྱི་སེམས་བསྒོམ་པ་ལ་འདིས་བདེ་བ་མཆོག་ཏུ་སྒྲུབ་ནུས་ཀྱི་རེད། བདེ་བ་མཆོག་ཞེས་པའི་བདེ་བ་མཆོག་དེ་སངས་རྒྱས་ཀྱི་གོ་འཕང་དེ་རེད། སོང་བདེ་བ་མཆོག་དེ། ད་བདེ་བ་མཆོག་དེ་ཨ་ནི་ག་འདྲས་སྒྲུབ་ནུས་ཀྱི་རེད་ཟེར་ན། བསྐལ་པ་གྲངས་མེད་པ་དུ་མ་ལ་སེམས་ཅན་ལ་ཕན་པའམ་ཐབས་ལ་རབ་ཏུ་དགོངས་ཤིང་སེམས་པར་མཛད་པའི་ཐུབ་དབང་རྣམས་ཀྱིས་བྱང་ཆུབ་ཀྱི་སེམས་བསྐྱེད་པ་དེ་ཉིད་སེམས་ཅན་ཐམས་ཅད་ལ་ཕན་པར་གཟིགས། ད་བསྐལ་པ་གྲངས་མེད་པ་གི་སྔ་རོལ་ནས་སངས་རྒྱས་གྲངས་ལས་འདས་པ་བྱོན་ཡོད་རེད་དེ། དེ་དག་ཐམས་ཅད་ཀྱིས་སེམས་ཅན་ཐམས་ཅད་ལ་ཕན་པ་དེ་ག་རེ་གི་ཐོག་ནས་ཕན་ཐོགས་ཆེ་ཡ་འདུག་ཟེར་ལྟ་ཡོང་དུས་ཨ་ནི་བྱང་ཆུབ་སེམས་ཁོ་ནས་ཀྱིས་ཕན་པ་མ་གཏོགས་གནས་སྐབས་དང་མཐར་ཐུག་གི་དོན་སྒྲུབ་པ་མ་གཏོགས་དེ་ལས་གཞན་པའི་ཕན་ཐོགས་གནས་སྐབས་དང་མཐར་ཐུག་གི་དོན་སྒྲུབ་པ་ཅིག་མེད་པ་དེ་ཨ་ནི་ཐུབ་དབང་རྣམས་ཀྱིས་གཟིགས་པ་རེད། ཐུབ་དབང་རྣམས་ཀྱིས་ཟེར་ཐུབ་དབང་དེ་ཐུབ་པའི་དབང་པོ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་རྣམས་ཀྱིས་གོ་དེ་སྟོན་པ་ཤཱཀྱ་ཐུབ་པ་གཅིག་པོ་ལ་གོ་རྒྱུ་ཡོད་མ་རེད། འོན་ཏེ་སངས་རྒྱས་གྲངས་ལས་འདས་པ་དེ་དག་ཐམས་ཅད་ཀྱིས་ཨ་ནི་དེ་ཉིད་ཟེར་དུས་དེ་ཉིད་ཞེས་པ་དེ་ཁོ་ན་བསྟན་དགོས་པ་རེད། དེ་གིས་བྱང་ཆུབ་སེམས་ཁོ་ན་གིས་ཨ་ནི་སེམས་ཅན་གྱི་དོན་སྒྲུབ་པར་མཛད་ཀྱི་རེད་ཟེར་ནས་གཟིགས་པ་རེད་ཟེར་བ་རེད། འོ་དེ་རེད། དེ་ཡིན་དུས་སེམས་བསྐྱེད་པ་དེ་ནི་སེམས་ཅན་ཚད་མེད་པའི་ཚོགས་རྣམས་ཀྱིས་བདེ་བ་མཆོག་བཀྲེས་འབད་པ་ལ་སོགས་པའི་དཀའ་སྤྱད་ལ་ལྟོས་པ་མེད་པ། ད་དཔེར་ན་བདེ་བ་མཆོག་ཨ་ནི་དཔེ་ག་རེ་ཟེར་དགོས་རེད། ཨ་ནི་མཐར་ཐུག་རྣམ་མཁྱེན་གྱི་གོ་འཕང་སྒྲུབ་པ་ལ་ཡང་དཀའ་སྤྱད་ལ་མ་ལྟོས་པ། དཀའ་སྤྱད་ལ་མ་ལྟོས་པ་ཟེར་དུས་ཨ་ནི་ང་རང་ཚོ་གནས་སྐབས་ལ་ཡང་དཀའ་ངལ་ཡོང་གི་རེད། དཔེར་ན་བྱང་ཆུབ་ཀྱི་སེམས་སྒོམ་པ་དང་སྦྱིན་པ་དང་ཚུལ་ཁྲིམས་ལ་སོགས་པའི་ཉམས་ལེན་བྱེད་པ་ལ་ཡང་དཀའ་ངལ་ཡོང་གི་རེད་དེ། གནས་སྐབས་ནས་ཀྱི་དཀའ་ངལ་དེ་ལ་མ་ལྟོས་པའི་གི་ལམ་བདེ་བའི་ཐོག་ནས་བདེ་བླག་ཉིད་དུ་ཐོབ་པ་ཅིག་བྱང་ཆུབ་ཀྱི་སེམས་དེ་ལམ་བདེ་བ་བྱས། རྒྱུ་བདེ་བའི་ཐོག་ནས་འབྲས་བུ་བདེ་བ་ནས་མཐར་ཐུག་གི་བདེ་བ་ལ་ཡང་འགྲོ་ཐུབ་ཀྱི་རེད་ཟེར་བ། བདེ་བླག་ཉིད་དུ་ཐོབ་པར་བྱེད་པའི་ནུས་པ་ས་བོན་ལྟ་བུ་རེད། ད་ས་བོན་དེ་ལ་བརྟེན་ནས་མྱུ་གུ་སྐྱེ་གི་རེད་བ། དེ་དང་འདྲ་བ་ཅིག་རྒྱུ་བདེ་བའི་གི་ལམ་ལ་བརྟེན་ནས་འབྲས་བུ་མཐར་ཐུག་བདེ་བ་ཡོང་གི་རེད། མཐར་ཐུག་བདེ་བ་སྒྲུབ་བྱེད་ཀྱི་ས་བོན་འདྲ་བོ་དེ་ཨ་ནི་གནས་སྐབས་ཀྱི་བདེ་བ་བྱང་ཆུབ་ཀྱི་སེམས་ཆགས་ཀྱི་ཡོད་རེད། དེ་དུས་བྱང་ཆུབ་ཀྱི་སེམས་དེ་ཨ་ནི་དཀའ་སྤྱད་ལ་མ་ལྟོས་པའི་གི་ཨ་ནི་ང་རང་ཚོ་སྒོམ་དགོས་ཀྱི་རེད། དཀའ་ངལ་ལ་མ་ལྟོས་པའི་གི་རེད་སོང་ཨ། དང་ད་དེ་དཀའ་ངལ་ཆེན་པོ་དཀའ་ངལ་མ་ལྟོས་པ་དཀའ་ངལ་མ། ད་དཀའ་ངལ་ང་རང་ཚོ་གི་དཔེ་གནས་སྐབས་དང་གནས་སྐབས་ལ་ཡང་ཆོས་སྒྲུབ་པ་ལ་དཀའ་ངལ་ཡོང་གི་རེད་བ། ད་ང་རང་ཚོ་རྣམ་རྟོག་མང་པོ་ཡོང་གི་རེད། འོ་ད་དེ་ག་ནང་བཞིན་གྱི་འདོད་ཆགས་ཞེ་སྡང་ཡོང་གི་རེད། འོ་དེ་ཚོ་ལ་ལྟོས་པ་མེད་པའི་གི་ཐོག་ནས་དེ་ཚོ་ལ་མ་ལྟོས་པའི་ཐོག་ནས་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱ་དགོས་ཀྱི་རེད། འོ་ཡ། ད་ང་ཚོ་དུས་ཚོད་དེ་ག་འདྲ་ཞིག་ཟིན་ཟེར་ན། ད་དེ་འདྲའི་འདྲ་ཅིག་བཞག་གི། དུས་ཚོད་དེ། དེ་ནས་ད་ང་རང་ཚོ། ལགས་སོ། ཨ་ནི་ད་ང་རང་ཚོ་བསྔོ་བ་ཅིག་སྒོམ་རྒྱུ་བྱས། ཨ་ནི་ང་ཚོ་བསྔོ་བ་ཅིག་སྒོམ་དགོས་རེད། ད་ལྟ་བསྔོ་བ་བྱེད་དོ། བསྔོ་བ་དེ་སྒོམ་ཤོག།